སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྐུ་ཟེར་བ། སྐུ་དེ་བྱས་གསུང་གི་དོན་དུ་དེ་ཇི་སྐད་ཟེར། 8000་པ་ཅིག་བྱས་གསུང་གི། ཨ་ནི། ཐུགས་དེ་ཚོ་ང་ཚོ་མཆོད་རྟེན་གྱི་མཆོད་རྟེན་དེ་རྣམ་རྒྱལ་མཆོད་རྟེན་ཟེར་བ། འདི་ནི་འདི་ཚོ་ལས་དེ་བྱས། འདི་ནི་འདི་ང་ཚོ་འདི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་ཟེར་བ། འོ་འདི་དགུང་ད་ལྟ། དགུང་གྲངས་125་དང་སྐུ་ཚེ་དང་དགུང་གྲངས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་ཚེ་དང་མཉམ་པའི་གི་ཨ་ནི་དགུང་གྲངས་125་བཞུགས་པའི་དེ་འདྲའི་གི་སྨོན་ལམ་ཅིག་འདུག་ཟེར། ཡམ་འབྲོག་བརྟན་བཞུགས་ཀྱི་དེ་ཅིག་འདུག་ཟེར། ད་ལྟ་ང་ཚོ་འདི་ཡུལ་འདི་ཚང་མ་ཡམ་འབྲོག་བཀོད་པ་རེད་བ། ཡམ་འབྲོག་བཞུགས། འདི་ལ་དགོན་པ་འདི་ད་ལྟ་ཡོན་པོ་འདུག་ཟེར་བྱས་རྙིང་མའི་དགོན་པ་ཅིག་ཡོད་རེད། འདི་ལ་ད་ལྟ་གུ་རུ་རིན་པོ་ཆེ་འདི་གུ་རུ་རིན་པོ་ཆེ་མཚོ་ལ་བཞུགས་ཟེར་དེ་ཅིག་འདི་ལ། གྲགས་པའི་མཚོ་ཆེན་ཞིག་ལ་ཕྱག་རྗེས་བཞག་ཟེར་གུ་རུ་རིན་པོ་ཆེ་མཚོ་ཆེན་པོ་ཞིག་ལ་ཕྱག་རྗེས་བཞག་གནང་རྒྱུ་དེ་ཡོད་རོ། ཁོང་འདི་མཚོའི་བཀོད་པ་ཅིག་ད་རེས་འདུག་སྐུ་ཚེ་ཅིག་སུ་སྐུ་ཚེ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་ཚེ་དང་མཉམ་པའི་དུ་ཞུ་ཡས་ཅིག་འདུག་ཅེས་འོ་འདི་འདྲ་ཅིག་འདུག་སྐུ་ཚེ། སྐུ་གསུང་གསུང་དེ་ལམ་རིམ་ཆེན་པོ་ཡིན། ཐུགས་ཡོན་ཏན་འཕྲིན་ལས། དེ་འཕྲིན་ལས་རོ། ན་བཟའ་ཅིག་ལྷུང་བཟེད་ཁ་སིང་། སྟོན་པ་ཅིག་རྗེ་བཙུན་མ། ཚེ་ལྷ་སྣ་ཚོགས། སྤྱན་རས་གཟིགས་སྤྱན་སྟོང་ཕྲག་སྟོང་ཅིག་ཡོད། དེ་འབུལ་ཚན་ལྷག་མ་ཆ་ཚང་འོག་ཏུ་ཡོད། འོག་ལ་ཡོད། དེ་འདྲ་རེད་པ་ཅིག་ཡིན། ཡོན་ཏན་འཕྲིན་ལས་ཆ་ཚང་འགྲོ་ཡ་ཅིག་གསེར་གྱི་རྒྱ་ཡིན། ད་ལྟ་རྡོ་རྗེ་གྲུབ་པ་ཅིག་ཡོད། ལྷག་དེ་ཡོད་ས་རེད། དཀྱིལ་འཁོར་རུ་ཅིག་ཡོད། སྟོན་པའི་སྐུ་125་ཨིན་ཅི་6་བྱས་པ་ཡིན། ཨ་ནི་འདི་ཚེ་དཔག་མེད་དེ་ད་ལྟ་ཨིན་ཅི་12་ཡིན། འདི་ནོར་བུ་གླིང་ག་ནས་ལུས་རྒྱུ་ཡིན། ཨ་ནི་འདི་གུ་རུ་དེ་བལ་ཡུལ་ནས་རེད། ཨ་ནི་དེ་ད་ལྟ་རྣམ་རྒྱལ་མཆོད་རྟེན་བྱས། ན་བཟའ་ཆ་ཚང་བྱས། ཨ་ནི་རྒྱལ་པོ་ཐང་སྟོང་རྒྱལ་པོ་བྱས། ཨ་ནི་དེ་དམིགས་བསལ་3D་ཅིག་ཡོད། དམིགས་བསལ་འདྲ་བོ་ཅིག་ལ་ཨ་ནི་ད་འདི་3D་ཟེར་ཅིག་དཔེ་གསར་འདྲ་བོ་ཅིག་རེད་ཤག་ད་ཅིག་གསར་གཏོད། འདི་བྱས་ཏེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་རྟེན་འབྲེལ་གྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་པོ་ཏཱ་ལ་ཡ་ཆིབས་བསྒྱུར་གནང་བ་བྱས། ཨ་ནི་དེ་ལ་མངའ་རིས་བུ་བུ་མོ་གཉིས་ཀྱིས་ཨ་ནི་ཕྱེ་མར་དང་ཆང་ཕུད་ཕུལ་བ་བྱས། ཨ་ནི་སྐུ་ཕྱོགས་གཅིག་གིས་ཨ་ནི་སྤོས་སྣ་ཁྲིད་པ་བྱས། ཨ་ནི་ཆོལ་ཁ་གསུམ་གྱིས་ཨ་ནི་དང་པོ་དེ་ལ་དབུས་གཙང་བྱས། ཨ་ནི་བཀའ་འགྱུར་པོ་ཏི་100་བྱས། གཟུངས་བསྡུས་8000་བྱས། ཨ་ནི་འདི་ནང་བཞིན་འབུམ་པོ་ཏི་12་བྱས། ཨ་ནི་ཟས་སྣ་འབྲུ་སྣ་དེ་བྱས། ད་ཨ་ནི་སྤོས་སྒམ་ཅིག་བྱས་འདུག་ཅིག་ཡོད་ཞུ་ཡ་ཡིན། འོ་སྤྲོ་ལྡན་རྒྱ་མཚོ་ཟེར་དེ་རེད། གཅིག་པོ་གཅིག་པ། དེ་ཚེ་བུམ་གཅིག་བྱས། ད་དེ་ལ་མེ་ཏོག་དཀར་པོ་གསུམ་ཡོད་རེད། འདས་མ་འོངས་ད་ལྟ་གསུམ་བྱས། གཅིག་ཁ་ཕྱེ་བ་གཅིག་ཏིག་བྱས་ཚར་བ་གཅིག་བྱེད་རྒྱུ་གཅིག་བྱས། དེ་གཡང་དཀར་ལུག་རྒྱུ་བྱས། དེ་ལ་ད་ལྟ་གཡག་ལ་བ་འདི་འདྲ་བྱས། འདི་རྒྱབ་ལོགས་དེ་བྱང་གི་གནམ་མཚོ་ཕྱུག་མོ་བྱས། སྒང་དེ་གཉན་ཆེན་ཐང་ལྷ། དེ་ལ་ད་ལྷ་བྱ་དཀར་པོ་གཉིས་ཡོད་རེད། ད་འདི་ཚང་མ་བྲིས་རྒྱུ་རེད་ད། བྲིས་མཁན་དེ་འདྲ་སྐད་གྲགས་ཆེན་པོ་ཅིག་གིས་ད་བྲིས་རེད་ད། མི་ནང་བཞིན་བྲིས་མཁན་ཞིག་འདུག་བ། འདིའི་རིགས་དེ་རེད། ང་ཚོ་ཐང་ག་ནང་བཞིན་མ་ཡིན་པ་བྱས། ད་འདི་ཚོ་གི་ཁ་བཏགས་དང་ཚང་མ་བཀྲ་ཤིས་རྟགས་བརྒྱད་དང་ཚང་མ་ཡོད་རེད། ཁ་བཏགས་གང་། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རེད། དེ་ཡིན་རྒྱུ་གསེར་ཟངས་བྱས། གསེར་ཟངས་ལ་ད་རྩི་བཏང་བཞག་རྒྱུ་རེད། དེ་ད་བོད་ནས་འདྲ་བོ་ཅིག་ཆགས་སྐོར་དེ་བཟོ་ས་རང་དེ་རེད། ད་སྒལ་པ་འཁྱེར་མ་ཐུབ་ན་བཞག་ ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་འདུལ་ཁ་ལོ་སྒྱུར་བ་བླ་ན་མེད་པ་བླ་ན་མེད་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྗེས་སུ་སྐྱབས་སུ་མཆི་བ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་འདུལ་ཁ་ལོ་སྒྱུར་བ་བླ་ན་མེད་པ་བླ་ན་མེད་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྗེས་སུ་སྐྱབས་སུ་མཆི་བ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་འདུལ་ཁ་ལོ་སྒྱུར་བ་བླ་ན་མེད་པ་བླ་ན་མེད་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྗེས་སུ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་མཚོ་སྐྱེས་ཟླ་མཛེས་ས་ཆེན་འདི་ལ་གོམ་པ་བདུན་པོ་ནི། ང་ནི་འཇིག་རྟེན་འདི་ན་མཆོག་ཅེས་སོ། དེ་ཚེ་མཁས་པ་ཁྱེད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་སོ་སོ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་ཉིད་ཁྱེད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ལྗོན། གསེར་མདོག་འདྲ་བ་ཁྱེད་ལ་ཕྱག་འཚལ་ལོ། བདུད་རི་ཁྱེད་འདྲ་བྱེ་བ་གསུམ་པ་ཅན། མཉམ་མེད་མཁྱེན་ཆེན་ཁྱེད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བའི་དགྱེས་སུ་དེ་འགྲོ་ཞིང་། ཤིན་ཏུ་དོན་དམ་མཆོག་གྱུར་པ། ཞི་གྱུར་ཆེ་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལྷར་ཡང་འདུད། བསླབ་པ་དག་ལ་རབ་ཏུ་གནས། གཞན་གྱིས་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་འཆབ་ཞིང་། དགེ་བ་ཕུན་སུམ་ཚོགས་པ། གང་གིས་གཟིགས་ནས་ཡོངས་སུ་འདུད། འདི་ནི་སངས་རྒྱས་བསྟན་པ་ཡི། ཁམས་པ་རབ་རིབ་སྨག་མེད་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་དག་ཏུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་རྒྱལ་ཀུན་དགྲ་འདུལ། ཕ་དང་ན་དང་འཆི་བའི་ལྷ་གྲོལ་བའི། སྲིད་པའི་མཚོ་ལས་སྒྲོལ་བ་སྒྲོལ་བར་ཤོག། ཐུབ་པ་རྣམས་ཀྱི་བེ་ཧ་ཏ་ཀ་ཞེས། རྩོད་དུས་ཤེས་ལྡན་སྙིང་སྟོབས་ཆེན་པོས་གསུངས། སྤང་ལྟུང་མཐར་ཕྱིན་སྐུ་བཞིའི་བདག་ཉིད་ཅན། རྟེན་འབྱུང་དོན་ཀུན་གྲུབ་པའི་དགེ་ལེགས་མཛད། བདེ་གཤེགས་ཀུན་པ་ངོ་བོ་སངས་རྒྱས་ཀྱང་། བརྩེ་བས་དཔག་མེད་གསེར་གྱི་ནོར་བུ། གང་ཕྱིར་ལྷར་བཅས་རྒྱལ་ཀུན་སྙིང་རྗེའི་བདག། བླ་མ་སྤྱན་རས་གཟིགས་ལ་གསོལ་བ་འདེབས། མགོན་ཁྱོད་གང་འདུལ་སྤྲུལ་པས་འདུལ་བ་དེས། འཕགས་ཡུལ་སོ་དྲུག་གངས་རི་ཆོས་ཀྱི་ལྗོངས། པཎ་གྲུབ་རྗེ་བཙུན་རྒྱལ་མཆོག་རིམ་བྱོན་སོགས། སྐུ་ཕྲེང་གསེར་རིའི་ཕྲེང་བ་ཚར་དུ་དངར། རྒྱལ་པོ་འཇིག་རྟེན་དབང་དང་རྒྱལ་པོ། རྒྱལ་པོ་ཟས་དང་རྒྱལ་པོ་བྱམས་པས་མཆོད། ཀུན་ཏུ་དགའ་དང་མི་དང་ལྷ་རྒྱལ་དང་། ཆོས་རྒྱལ་དཀོན་མཆོག་འབངས་ལ་གསོལ་བ་འདེབས། རྒྱལ་སྲས་བདེ་བ་བསྟེན་དང་དཔལ་བཟང་འཛིན། བདེ་བ་རབ་བསྟེན་རྒྱལ་པོ་བློ་གྲོས་འཕེལ། ཚངས་སྤྱོད་དགའ་འཛིན་དགེ་བསྙེན་བཙུན་པ་དང་། འདུལ་འཛིན་རིན་ཆེན་དཔལ་ལ་གསོལ་བ་འདེབས། རྒྱལ་པོ་ཟླ་བ་རིན་ཆེན་སྙིང་པོ་དང་། པདྨ་དང་ནི་འོད་ཟེར་བྱམས་པས་མཛེས། སེང་གེ་སྒྲ་དང་རྒྱལ་སྲས་བདེ་མཆོག་དཔལ། ལྷ་ཡི་རྒྱལ་པོའི་ཞབས་ལ་གསོལ་བ་འདེབས། དགེ་འདུན་དཔལ་དང་པུ་རི་རབ་མཛེས་མཆོག། གེ་སར་འཛིན་དང་རི་བོ་གྲུབ་པ་ཆེ། བློ་ཡི་བྱིས་པ་རྒྱལ་པོ་བརྩེ་བ་མ། བྲམ་ཟེ་རིན་ཆེན་མཆོག་ལ་གསོལ་བ་འདེབས། བསམ་གཏན་བཟང་པོ་དུར་ཁྲོད་རྣལ་འབྱོར་པ། ཏིང་འཛིན་རྒྱལ་པོ་སོ་ལོ་ཀུན་ཏུ། རྒྱལ་པོ་བརྒྱ་བྱིན་ས་སྐྱོང་གཙུག་ལག་འཛིན། ཆོས་ཀྱི་རྒྱལ་པོ་དཔལ་ལ་གསོལ་བ་འདེབས། གངས་ཅན་མདོ་སྨད་རྗེ་བོ་རྒྱལ་རིགས་འདུས། ས་ལ་ཆེན་པོའི་རྒྱུད་ལས་ཉ་ཁྲི་མཛེས། གཡས་ཕྱོགས་ལེན་དང་བདུད་རི་རྣམ་འཇོམས་མཛེས། ཡུམ་ཀུན་ཉི་མའི་བདེ་གཤེགས་གསོལ་བ། ས་ཆེན་དྲག་པོ་འཛིན་དང་གངས་ལྗོངས་སུ། སྟོང་ཆེ་བ་ཉིད་མཐོ་རིས་ཉིད་འཛིན། དབུ་ཞྭ་རྣམ་གཉིས་སྤྱན་དྲངས་ཡིད་འཕྲོག་སོགས། གསོལ་འདེབས་སྲོང་བཙན་སྒམ་པོ་གསོལ་བ། ཕྱག་དང་བཀའ་ཡི་རྗེས་སུ་ཐུགས་སུ་ཆུད། ཁྲི་སྲོང་གཙུག་ལག་ཁང་བཞེངས་དགེ་སློང་། དགའ་ལྡན་གདན་དྲངས་རབ་བྱུང་སྡེ་གསུམ་བཙུགས། ཁྲི་སྲོང་ལྡེ་བཙན་རྗེ་ལ་གསོལ་བ་འདེབས། ས་ཆེན་བརྒྱད་ཀྱི་ཆོས་ཀུན་དང་ལྡན་དང་། དགེ་འདུན་རྩེ་ཞལ་རྩེ་གསེར་ཁྲི་རིན་པོ། འཁོར་ལོ་སྡོམ་པ་གྲུབ་བརྙེས་མཆོག་གསུམ་ཡིན། དྲི་འཛིན་ནག་པོ་སྤྱི་པ་གསོལ་བ་འདེབས། དི་པ་ཀ་རའི་ཐུགས་སྲས་བཀའ་གདམས་པའི། མེས་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས། བདེ་ཆེན་མངའ་བདག་མྱང་བདག་ལྷ་བཟང་གི། བཀའ་འབངས་བྱེ་བ་གུ་རུ་གསོལ་བ། མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱི། རྫུ་འཕྲུལ་མངའ་བརྙེས་བྱང་བདག་དབང་པོ། འུ་དུམ་མེད་པ་བདུད་ཀྱི་ཆོས་རྒྱལ་པོ། ནུས་པའི་རྒྱལ་བ་དཔལ་རྡོར་གསོལ་བ། རྣམ་སྲས་ཀ་པཱ་ལ་ཁ་ཆེ་ཀུན་དཔའ་བ། མི་བའི་ཆེ་ལ་ས་ཆེན་ཀུན་དགའ། གྲུབ་མཐའ་མངོན་གྱུར་འགྲོ་མགོན་གཡུ་སྒྲ་པ། གཡའ་བཟང་ཆོས་མིན་རྗེ་ལ་གསོལ་བ་འདེབས། ལུས་སེམས་གནས་ས་གསུམ་ལྡན་ཡེ་ཤེས་སུ། ཐིམ་རིམ་གཅིག་གྱུར་ལྷ་ཆེན་རྒྱལ་བ་འབུམ། ཀུན་རིག་བཙུན་པ་བདག་ཆེན་བློ་གྲོས་རྒྱལ། རིན་ཆེན་མཁན་མཆོག་འགྲོ་ལ་གསོལ་བ། རྒྱལ་བ་དགྱེས་པའི་གསུང་སྲས་བསམ་ཡས་པ། འབྲས་སྤུངས་ཕྱག་དང་འཇམ་དབྱངས་ཆོས་རྗེ་སོགས། རབ་འབྱམས་བརྒྱད་ཁྲིའི་བཀོད་པ་མཐའ་ཡས་པའི། སྤྲུལ་པའི་རོལ་གར་སྟོན་ལ་གསོལ་བ་འདེབས། མགོན་མེད་མངའ་བའི་ཇོ་རིའི་སྲས་སུ་དང་། བྱམས་མགོན་ཙོང་ བདུད་རྩི་འབེབས། དཔལ་ཆེན་གྲགས་པ་ཐམས་ཅད་མཁྱེན་པ་མཛོད། རྒྱལ་བ་དགེ་འདུན་གྲུབ་ལ་གསོལ་བ་འདེབས། དག་སྣང་རིན་ཆེན་མཚན་ལྡན་དག་ལེགས་སོགས། གཏམ་ནི་གསུང་ལ་སྒྲ་དབྱངས་འདོད་འཇོ་མཚུངས། འདི་ཀུན་ཇི་བཞིན་མཁྱེན་པའི་དབང་པོ་ཆེ། མཚུངས་མེད་དགེ་འདུན་རྒྱ་མཚོར་གསོལ་བ་འདེབས། ལོ་ཙཱ་མ་རིག་གདུང་ལས་འདོད་ལོག་དང་། ཨོ་རྒྱན་འགའ་ཞིག་བསམ་བཞིན་སྲིད་པ། དྭགས་པོ་འདུལ་མཛད་གཙུག་ལག་གཞུང་བརྒྱ་མཛད། མཁས་གྲུབ་བསོད་ནམས་རྒྱ་མཚོར་གསོལ་བ་འདེབས། ཇི་སྐད་ཅེ་རེ་འོ་མཚོ་ཡུལ་དུ་འགྲོ། རྒྱ་ནག་མོན་གྷོ་ཁ་བ་རི་པ་མཚུངས། འདུལ་བ་འདུལ་མཛད་ཕྱག་ན་པདྨོ་རབ། ཞལ་བཞེས་ཡོན་ཏན་རྒྱ་མཚོར་གསོལ་བ། ས་འོག་རི་ལས་འཕྱོངས་རྒྱས་མཚན་དཔེའི་ཞལ། རྩ་གསུམ་ཞལ་གཟིགས་ཟླ་སྣང་ཉི་མཁྱེན། ལྷོ་སོག་བལ་གྱི་བོད་ཁམས་བསྟན་འདི་ཀུན། ངག་དབང་བློ་བཟང་རྒྱ་མཚོར་གསོལ་བ་འདེབས། མྱུར་དུ་ཚོགས་ནི་དྭགས་པོ་ཡུལ་དུ་དར། རིག་འཛིན་གྲུབ་པའི་གོ་འཕང་འདོད་པ་བཞིན། རིག་པ་བརྟུལ་ཞུགས་སྤྱད་པས་གདུལ་བྱ་སྐྱོང་། རིན་ཆེན་ཚངས་དབྱངས་རྒྱ་མཚོར་གསོལ་བ་འདེབས། གྲུབ་འབྲས་ལས་དང་ལྷ་ཆོས་སུ་ཀུན། རྒྱལ་བ་རྒྱ་མཚོ་གུ་རུ་དུ་མས་བརྒྱན། སྐལ་ལྡན་བསྟན་སྐྱོང་དུས་ཀྱི་འཁོར་ལོ་དང་། རྒྱལ་མཆོག་སྐལ་བཟང་རྒྱ་མཚོར་གསོལ་བ་འདེབས། སྐལ་བཟང་ལ་འདི་གདུང་ལས་རྩ་ཡོད་དོ། རྣམ་བཞི་མཁྱེན་ལ་བསྟན་པའི་འཁོར་ལོ་ཀུན། འཆད་རྩོད་རྩོམ་ལ་བྱང་ཆུབ་མི་མངའ། བློ་བཟང་འཇམ་དཔལ་རྒྱ་མཚོར་གསོལ་བ་འདེབས། ཇོ་བོ་མགྱོགས་བྱེད་བྱིན་རླབས་ལྷ་རིས། འདི་ཡི་སྐུ་དྲུང་སྔོན་གནས་རྗེས་སུ་དྲན། ལྷག་པའི་ལྷ་ཡི་ཞལ་གཟིགས་བསྟན་པ་མཛོད། ངག་དབང་ལུང་རྟོགས་རྒྱ་མཚོར་གསོལ་བ་འདེབས། བཟང་པོའི་རི་ལས་སྤོས་དཀར་ཞོ་དྲུག་ཏུ། མདོ་སོགས་ཀུན་དང་བསྔགས་པ་དྲི་ཞིམ། མཁས་བཙུན་བཟང་པོའི་བསྟན་འཛིན་མཚོ་རྒྱལ་གྱི། མཚུངས་མེད་ཚུལ་ཁྲིམས་རྒྱ་མཚོར་གསོལ་བ་འདེབས། བྱང་རྩེ་རི་ལས་དགའ་ཟླ་གཟའ་མཆོག་འགྲོ། ཟློས་གར་མདའ་མོ་བླ་མཚོ་ངོས་སུ་མཛེས། ལུང་དང་བླ་གསུམ་རྟོགས་པའི་དཔལ་ཡོན་པའི། ངག་དབང་མཁས་གྲུབ་རྒྱ་མཚོར་གསོལ་བ་འདེབས། གཙང་མའི་རི་ལས་དབུ་རུ་འོད་དཀར་རུ། དམ་ཚིག་རྡོ་རྗེ་མཉམ་བཞག་ཞབས་རྗེས་སུ། ཇི་སྙེད་ངོ་མཚར་མཁྱེན་ལ་འགྲན་ཟླ་བྲལ། རྗེ་བཙུན་འཕྲིན་ལས་རྒྱ་མཚོར་གསོལ་བ། བཟང་པོའི་གདུང་ལས་བདག་མེད་ལྷ་འདུས་འགྲོ། མཁྱེན་འཕྲིན་ས་མཐོའི་ཟོ་དོར་ཡོངས་ཁྱབ། བོད་ལྗོངས་རང་དབང་མཚམས་མེད་ལྔ་ཆེན་དགྲ། ཟླ་བྲལ་ཐུབ་བསྟན་རྒྱ་མཚོར་གསོལ་བ་འདེབས། དབུས་འགྱུར་འཆང་གི་རི་ལས་ཟླ་མེད་ཅིང་། འཇམ་མགོན་བླ་མ་མཚན་དཔེའི་ཞལ་འོད་དུ། སྟག་གཟིག་སྒང་དུ་དཔལ་ལྡན་ལྷ་མོ་ཡི། ལུང་བཞིན་ངོ་མཚར་གཏམ་ལ་གསོལ་བ་འདེབས། རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཁྱད་ཆོས། བདག་གིར་བཞེས་ནས་ཐུབ་བསྟན་ཡིད་ནོར་མཆོག། རིས་མེད་འཛིན་སྐྱོང་སྤེལ་ལ་མཐུ་སྟོབས། འཇམ་དཔལ་ངག་གི་དབང་པོར་གསོལ་བ་འདེབས། སྐྱེ་བོའི་རྣམ་དཔྱོད་རྒྱན་དྲུག་མཆོག་གཉིས་དང་། བཙུན་པའི་ལྷ་གོས་དགྲ་བཅོམ་ཉེ་བར་བཀོད། འཕྲིན་ལས་བློ་བཟང་རྒྱལ་བ་ཀུན། བློ་བཟང་ཡེ་ཤེས་ཞབས་ལ་གསོལ་བ་འདེབས། སྙིང་རྗེ་ཆེན་པོའི་སྟོབས་ཀྱིས་མཚན་དཔེའི་ལྷ། རྒྱ་ཆེན་སྤེལ་ལས་ཞི་བདེའི་གཟི་མདངས། འཛམ་གླིང་ཀུན་གྱི་སྐུ་བཞིན་དུ་བསྔགས། བསྟན་འཛིན་རྒྱ་མཚོ་ནོར་བུར་གསོལ་བ། གང་གི་གདུལ་བྱ་སྐལ་ལྡན་གངས་ཅན་པ། སྔོན་མེད་མང་ཐོས་རྣ་དབང་དགྱེས་བཞིན་མཛོད། བྱམས་བརྩེའི་ཐུགས་ཀྱིས་སྲིད་མཚོ་དབང་བསྒྱུར། མཚུངས་པ་མེད་པའི་དེ་ལ་གསོལ་བ་འདེབས། ཀུན་མཁྱེན་ས་གསུམ་རྟག་བརྟན་རྡོ་རྗེ་འཆང་། མཉམ་དང་ཉིད་འགྲོའི་མགོན་དུ་རྫོགས་བཞིན་དུ། ཟབ་རྒྱས་ཆོས་འཁོར་རྒྱུན་མི་ཆད་པ་ཡིས། འགྲོ་ཀུན་གཏན་བདེའི་ས་ལ་དབུགས་དབྱུང་མཛོད། སྐྱེ་བ་ཀུན་ཏུ་མགོན་པོ་ཁྱེད་ཉིད་ཀྱི། ཐུགས་རྗེ་རྒྱ་ཡི་དོ་ར་ལེགས་མཚོན་ཏེ། མཁའ་མཉམ་འགྲོ་བའི་དོན་དུ་རླབས་ཆེན་གྱི། རྒྱལ་སྲས་སྤྱོད་ལ་བརྩོན་པར་བྱིན་གྱིས་རློབས། ནོར་འཛིན་དྲི་མེད་རིང་ལུགས་ཕྱོགས་བཅུར་རྒྱས། དེ་ཚེ་སྐུ་ཚེ་ཞབས་པད་ལུས་ཅན་ཀུན། བདེ་སྐྱིད་དཔལ་ལ་སྤྱོད་ཅིང་གངས་ཅན་པའི། བདེ་དལ་གེགས་མེད་ལྷུན་གྱིས་འགྲུབ་གྱུར་ཅིག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་ཁྱོད་ལ་མཆོད་པར་འབུལ། ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བཞིན་རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་སྤྱོད་པ། མཁྱེན་བརྩེ་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་མཁྱེན་བརྩེ་བསམ་པའི་དོན་གྱི། རྣམ་འདྲེན་མཆོག་གི་སྤྲུལ་སྐུ་ཡིད་བཞིན། བློ་བཟང་བསྟན་པའི་དཔལ་དུ་ཞབས་བརྟན་ཤོག། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ། སུམྦྷ་ཝ་ཤུདྡྷ་ཧ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་གཞོམ་གཞིག་དང་བྲལ་བ་སྣ་ཚོགས་རྡོ་རྗེས་མཚན་པའི་དབུས་སུ་བཾ་ལས་པདྨ་འདབ་མ་བརྒྱད་པའི་ལྟེ་བར་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་མདུན་དུ་དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་དཔལ་ལྡན་བླ་མ་དམ་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གདན་དུ་ཟུང་དུ་འཇུག་པའི་ངོ་བོ་ཟླ་བའི་ག་པུ་དྷི་རི་འོད་ཟེར་འཕྲོས། འཕགས་པ་མཆོད། སེམས་ཅན་གྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ་ལས། དཔལ་ལྡན་བླ་མ་དམ་པ་རྗེ་བཙུན་ཡིད་བཞིན་འཁོར་ལོ་ཀུན་ཏུ་སྟོན་གྱི་ཟླ་བ་ལྟར་དཀར་ཞིང་ནོར་བུ་ཇི་བཞིན་དྲི་མ་མེད་པ་དང་། དྭངས་ཤིང་འོད་འཕྲོ་བ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ་ལང་ཚོ་16་ལྡན་པའི་ན་ཚོད་ཅན། ཕྱག་གཡས་པ་མཆོག་སྦྱིན་གྱི་ཕྱག་རྒྱ་མཛད་པ། གཡོན་པ་ཨུཏྤ་ལ་དཀར་པོ་ཡུ་བ་མཐེབ་སྲིན་གྱིས་དུ་བ་བཟུང་བའི་འདབ་མ་གཉིས་ཀྱི་ལྟེ་བར་དུས་གསུམ་གྱི་སངས་རྒྱས་མཚན་དཔེའི་རྟགས། རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་མེ་ཏོག་ཁ་བྱེ་བ་ཡི་འབྲས་བུ་གཡོན་བརྐྱང་པའི་རྣམ་པར་གཡས་པ་དབུ་སྐྲ་བཏུད་དེ་རལ་པའི་གཙུག་ཕུད་འདབ་པ་ཇི་བཞིན་མགྲིན་པར་རིང་དུ་འཕྱང་བ། ཕྱེད་ཀྱིས་སྣ་ཚོགས་ཀྱིས་བརྒྱན་པ་དང་། སྣ་ཚོགས་ཀྱི་སྟོད་གཡོགས་དང་། དམར་པོའི་ཞབས་དང་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ཕྱག་བྱ་གི་དེ་རྣམས་སྤྱན་རེ་རེ་སྟེ་ཡེ་ཤེས་ཀྱི་སྤྱན་བདུན་མངའ་བ། ཟླ་བའི་རྒྱབ་ཡོལ་དང་འོད་སྐོར་ཅན། དེ་སྤྱི་བོ་མགྲིན་པ་ཐུགས་ཀ་ཐུགས་ཀའི་འོག་ནས་འོད་ཟེར་འཕྲོས། རང་བཞིན་གྱི་རྗེ་བཙུན་མ་དཀར་མོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་ཨོཾ་བཛྲ་ས་མ་ཏ། ལྡན་རྒྱལ་པོ་འགྲོ་མེད་དུ་མ་བཞུགས། འགྲོ་རྣམས་འཛིན་ཅིང་ཐུགས་རྗེ་རྣམ་སྦྱར་ཞིང་། སྨོན་ལམ་རྒྱ་ཆེན་བསྔོ་བ་ཡོངས་རྫོགས་པ། རྒྱལ་གཞན་འགྲོ་དོན་མཛད་དུས་འདི་ལགས་ན། བདེ་ཆེན་ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས། རྫུ་འཕྲུལ་བྱིན་རླབས་སྣ་ཚོགས་སྟོན་མཛད་ཅིང་། མཐའ་ཡས་སེམས་ཅན་ཚོགས་རྣམས་བསྒྲལ་བའི་ཕྱིར། ཡང་དག་དགོངས་ཀྱིས་གནས་འདིར་གཤེགས་སུ། རྩ་བ་མ་བུ་གཉིས་སུ་མེད་པར་གྱུར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་དབང་གི་ལྷ། དེ་བཞིན་གཤེགས་པ་རིགས་ལྔ་འཁོར་དང་བཅས་པ། ཨོཾ་བཛྲ་ས་མ་ཛ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། འདི་ལ་མངོན་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ་པས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཝ་ནི་ས་མ་ཡ་ཤྲཱི་ཧོ། ཞེས་གསུངས་ཤིང་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར། སྐུ་གང་དྲི་མ་དག་ཆུས་ལྷག་མ་ལུས་པ་ལས། འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཨ་ན་ཨོཾ་བྷྱོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ། སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེ། སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཨོཾ་འོད་དུ་ཞུ་བ་ལས་བྱུང་བའི་ལྷ་རྫས་ལས་གྲུབ་པའི་མཆོད་ཡོན་ཞལ་ཟས་ཞལ་ཟས་བསང་གཏོར་མེ་ཏོག་བདུག་སྤོས་མར་མེ་དྲི་ཞལ་ཟས་རོལ་མོ་ལ་སོགས་པ་རྣམས་དྭངས་ཤིང་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ཨོཾ་ཨ་ར་ག་བྷ་དནྟེ་ཡཉྩ་མ་ན་པོར་ཛྙཱ་ན་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནི་ཡོ་ནི་ཤ་ན། གནྡྷེ་ར་ས་པ་ཤ། ས་གཞི་བེར་ཤམ་ཕྱོགས་བཞིར་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། དག་ཅིང་དྲི་མེད་ཡིད་འོང་བའི། སྔགས་ཀྱི་མཆོད་ཡོན་མཆོག་འདི་དག། བདག་གིས་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ་ཨཱརྒྷཾ་པཱདྱཾ་ས་མུདྡྷ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧོ། དག་ཅིང་དྲི་མེད་ཡིད་འོང་བའི། སྔགས་ཀྱི་ཞབས་བསིལ་མཆོག་འདི་དག། བདག་གིས་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ་བྷནྟེ་པུཉྩ་མེ་གྷ་ས་མུདྡྷ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧོ། དག་ཅིང་དྲི་མེད་ཡིད་འོང་བའི། སྔགས་ཀྱི་ཞལ་བསིལ་མཆོག་འདི་དག། བདག་གིས་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པྲི་ཝཱ་རེ་ཡཉྩ་མ་ན་པུཉྩ་མེ་གྷ་ས་མུདྡྷ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧོ། དག་ཅིང་དྲི་མེད་ཡིད་འོང་བའི། སྔགས་ཀྱི་བསང་གཏོར་མཆོག་འདི་དག། བདག་གིས་དད་པས་འབུལ་ལགས་ན། བཞེས་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ། པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། མེ་ཏོག་དཔལ་ཆེན་མེ་ཏོག་ལྷ་རི་དང་། མེ་ཏོག་བཀོད་པའི་འོད་ཟེར་རབ་འགྱེད་ཅིང་། མེ་ཏོག་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་མཆོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་རེ་པུཥྤེ། པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། བདུག་སྤོས་དཔལ་ཆེན་བདུག་སྤོས་ལྷ་རི་དང་། བདུག་སྤོས་བཀོད་པའི་འོད་ཟེར་རབ་འགྱེད་ཅིང་། བདུག་སྤོས་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་མཆོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་རེ་དུམ་བེ། པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། སྣང་གསལ་དཔལ་ཆེན་སྣང་གསལ་ལྷ་རི་དང་། སྣང་གསལ་བཀོད་པའི་འོད་ཟེར་རབ་འགྱེད་ཅིང་། སྣང་གསལ་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་མཆོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་ཨ་ལོ་ཀེ། པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། དྲི་ཆབ་དཔལ་ཆེན་དྲི་ཆབ་ལྷ་རི་དང་། དྲི་ཆབ་བཀོད་པའི་འོད་ཟེར་རབ་འགྱེད་ཅིང་། དྲི་ཆབ་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་མཆོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་རེ་གནྡྷེ། པུཉྩ་མེ་ག་ས་མུ་ས་མ་ཡ་ཤྲཱི་ཧཱུྃ། ཞལ་ཟས་དཔལ་ཆེན་ཞལ་ཟས་ལྷ་རི་དང་། ཞལ་ཟས་བཀོད་པའི་འོད་ཟེར་རབ་འགྱེད་ཅིང་། ཞལ་ཟས་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་མཆོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་རེ་ནཻ་ཝེ་དྱ། པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། སིལ་སྙན་དཔལ་ཆེན་སིལ་སྙན་ལྷ་རི་དང་། སིལ་སྙན་བཀོད་པའི་འོད་ཟེར་རབ་འགྱེད། སིལ་སྙན་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་མཆོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་རེ་ཤབྡ། སྣ་ཚོགས་དབང་པོའི་ཤུགས་དང་རབ་ལྡན་ཞིང་། གང་ལ་རེག་ན་བདེ་བའི་རྒྱུར་གྱུར་པ། གོས་བཟང་རིན་ཆེན་དར་ལུང་ཆང་ཆེན་པོས། གསོལ་བ་དམ་པའི་གོས་ཀྱིས་བརྒྱན་པར་ཤོག། ཨོཾ་བཛྲ་བཛྲ་ཡེ་ཨཱཿཧཱུྃ་སྭཱ་ཧཱ། རྒྱལ་བ་མཚན་དཔེའི་རང་བཞིན་རྒྱན་ལྡན་ཅན། རྒྱན་གཞན་དག་གིས་བརྒྱན་པ་མི་མཛད་ཡང་། རིན་ཆེན་རྒྱན་མཆོག་འབུལ་བས་འགྲོ་བ་ཀུན། ཚིམ་པའི་རྒྱལ་བའི་སྐུ་ལུས་ཐོབ་པར་ཤོག། ཨོཾ་བཛྲ་ཨ་ལང་ཀ་ར་ཝ་པུ་ཀ་ནི་ཨཱཿཧཱུྃ་སྭཱ་ཧཱ། གཞན་དོན་རིན་ཆེན་སྣ་བདུན་གྱིས། རྒྱས་པ་དག་གིས་ཡོངས་གང་ལ། དངོས་གྲུབ་ནུས་པ་སྦྱིན་པའི་ཕྱིར། ཉིན་རེ་ཤེས་རབ་སྦྱིན་གྱིས་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་རེ་མ་ཧཱ་སཾ་དྷ་ར་ཎ་པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། གཡུལ་ལས་རྒྱལ་བ་བྱེ་བའི་སྒྲས་དཀྲིས་ན། ཛ་དྲ་ནུས་པ་རྒྱལ་བའི་འབར་བ་དང་། ཡང་ཆགས་ཉོན་མོངས་སྤངས་པའི་མེ་ཆ་དང་། དགའ་མགུ་བརྩེ་བ་ཆེ་བའི་ཡིད་དབང་མཛེས། གང་འདུལ་བདག་ནུས་བདེ་བ་ཉེ་བའི་རྒྱན། བདག་སོགས་སེལ་བྱེད་མི་ནུས་བྱམས་པའི་མགོན། ཆུ་ལ་མི་འཇིགས་ངལ་དུབ་མེད་པས་ན། ཉེ་བའི་རིན་ཆེན་སྣ་བདུན་འདི་དག་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་རེ་སཾ་དྷ་ཨུ་པ་ར་ཎ་པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ལྷ་ཡི་དབང་པོ་ལྷ་མིན་ཡུལ་གྱི་ནི། བཀྲ་ཤིས་ལྷ་མོ་བརྒྱད་ཀྱིས་མཆོད་པ་དང་། བླ་མ་བཅོམ་ལྡན་ཡིད་བཞིན་འཁོར་ལོ་ལ། བཀྲ་ཤིས་རྟགས་བརྒྱད་དག་གིས་མཆོད་པར་བྱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་རེ་ཨེ་ཏྲ་མངྒ་ལ་པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོའི་དཔལ། གཟུགས་ཀྱི་ལྷ་མོས་མེ་ལོང་འཛིན། གཟུགས་ཀྱི་མཆོད་པ་བྱིན་རླབས་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་རེ་རཱུ་པ་པུཉྩ་མེ་ག་ས་མུ་པཱ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོའི་དཔལ། སྒྲ་ཡི་ལྷ་མོས་པི་ཝང་འཛིན། སྒྲ་ཡི་མཆོད་པ་ཉེ་ལ་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སྭ་བྷཱ་རེ་ཝཱ་རེ་ཤ། འགེམས་པ། དྲི་ཡི་ལྷ་མོས་དུང་ཆོས་འཛིན། དྲི་ཡི་མཆོད་པ་བཤམས་ལ་འབུལ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་པྲི་ཝཱ་ར་གནྡྷེ་པུཉྩ་མི་ཀ་ས་མུ་དྲ་མ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཡེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོའི་བ། རོ་ཡི་ལྷ་མོས་ཞལ་ཟས་འཛིན། རོ་ཡི་མཆོད་པ་ལྗགས་ལ་འབུལ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་པྲི་ཝཱ་ར་ར་ས་པུཉྩ་མི་ཀ་ས་མུ་དྲ་མ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ཡེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་ཆེན་པོའི་བ། རིག་བྱེད་ལྷ་མོས་དར་ཟབ་འཛིན། རིག་བྱེད་མཆོད་པ་སྐུ་ལ་འབུལ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་པྲི་ཝཱ་ར་པཱཤ་པུཉྩ་མི་ཀ་ས་མུ་དྲ་མ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། དྲི་མེད་གསེར་གྱི་རྩི་ཏོག་འོད་འབར་བ། རིན་ཆེན་ཨིནྡྲ་ནཱི་ལའི་མདོག་གིས་མཛེས། སྣ་ཚོགས་གྲགས་འགུལ་མུ་ཏིག་ཆུན་འཕྱང་གིས། སྐུ་ཡོན་བརྒྱན་པའི་མདོག་གི་མཆོད་པ་བཤམས། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་པྲི་ཝཱ་ར་ཙ་ཏྲང་ཀ་པུཉྩ་མི་ཀ་ས་མུ་དྲ་མ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། དྲང་ཞིང་ལྡན་པའི་རིན་ཆེན་ཡུ་བ་ནི། དག་བྱེད་རྡོ་རྗེ་རིན་ཆེན་རྩེ་མོ་ཅན། དག་བྱེད་གསུམ་པ་རླུང་གིས་བསྐྱོད་པ་ན། སིལ་སིལ་འཁྲོལ་བའི་དྲིལ་ཆུང་སྒྲ་སྒྲོག་ཅིང་། གསུམ་པོ་ཁྱོགས་ཀྱི་རྒྱན་དང་རབ་ལྡན་པའི། མཛེས་པའི་སྲོག་ཆགས་མཚན་མ་ཡོད་པའི་རྒྱན། མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན་དང་། རབ་མཛེས་བ་དན་རྣམས་ཀྱིས་མཆོད་པ་བཤམས། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་པྲི་ཝཱ་ར་ཀེ་ཏུ་པ་ཏངྒེ་པུཉྩ་མི་ཀ་ས་མུ་དྲ་མ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ནམ་མཁའི་རྒྱན་གྱུར་རི་དྭགས་འབེབས་པའི་གོས། སྣ་ཚོགས་དར་གྱི་ཤམ་བུ་གཡོ་བ་ཅན། ཙན་དན་སྦྲུལ་གྱི་སྙིང་པོ་དྲིལ་གྱོན་པའི། རབ་འབྱམས་ལྷ་འདྲེ་སྤྲིན་གྱི་མཆོད་པ་བཤམས། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་པྲི་ཝཱ་ར་བི་དྷ་ན་པུཉྩ་མི་ཀ་ས་མུ་དྲ་མ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སེལ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་པྲི་ཝཱ་ར་ཤཱནྟ་པུཉྩ་མི་ཀ་ས་མུ་དྲ་མ་ར་ཎ་ས་མ་ཡ་ཤྲཱི། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་རེ་བྱིན་གྱིས་སྒྲོལ། ཏུ་རེ་ན་ཤི་རྣམས་ལས་སྒྲོལ། སྒྲོལ་མ་ལ་ནི་ཕྱག་འཚལ་ལོ། པདྨ་དཀར་པོའི་དབུས་གནས་པའི། རྟ་སྐད་སོགས་ཀྱི་གདན་སྟེང་ན། རྡོ་རྗེ་སྐྱིལ་ཀྲུང་ཅན་མཛད་ཅིང་། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་ཟླ་བའི་མདངས་ལྡན་ཅིང་། ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། ཨུཏྤལ་བསྣམས་ལ་ཕྱག་འཚལ་ལོ། 16་ལོ་ལོན་སྐུ་མྱང་འདས། རྫོགས་སངས་རྒྱས་ཀུན་དེ་ཡི་སྲས། འདོད་ཆེན་དཔལ་ནི་བྱ་བའི་ཡུལ། འཕགས་མ་སྒྲོལ་མ་ལ་ཕྱག་འཚལ། འཁོར་ལོ་དཀར་པོའི་འོད་ཟེར་འབར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱད། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། བླ་མ་རྗེ་བཙུན་མ་གསལ་བའི་ཐུགས་ཀ་ཟླ་བའི་རང་བཞིན་གྱི་འཁོར་ལོ་དཀར་པོ་རྩིབས་བརྒྱད་པ་མུ་ཁྱུད་ལྔ་པ་དང་ལྡན་པའི་ལྟེ་བར་ཟླ་ཡི་དཀར་པོ་དེའི་མཐའ་སྐོར་དུ་ཨོཾ་ཨཱཿགུ་རུ་བཛྲ་ཏཱ་ར་མནྟྲ་རཀྵ་མནྟྲ་ཤྲཱི་ཝརྒནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་ཏཱ་ར་ས་མུ་དྲ་ཤྲཱི་བྷདྲ་སརྦ་སིདྡྷི་ཨཱ་ཡུ་པུཎྜ་ཛྙཱ་ན་པུ་རི་གུ་རུ་ཞེས་པས་བསྐོར་བ། མདུན་དུ་ཨོཾ་རྒྱབ་ཏུ་ཧཱུྃ། རྩིབས་བརྒྱད་ལ་མདུན་ནས་བརྩམས་ཏེ་གཡས་སྐོར་དུ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་ཡིག་འབྲུ་རེ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ནང་མ་ལ་ཨ་ཨི་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཨ་ཞེས་པ་གཡོན་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ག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 ་ང་ཛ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 ་ཉ་ཏྲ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 ་ན་ཏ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 ་ན་པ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 ་མ་ཡ་ར་ལ་བ་ཤ་ཁ་ས་ཧ་ག་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཡེ་དྷ་མ་ཡེ་དྷ་བ་བ་བ་ཡེ་དྷ་དྷི་ཀི་ཏ་ཏ་ཀ་ཏ་ཡེ་བ་ཏ་དྷི་ཀི་ཛ་ཡོ་ནི་རོ་དྷ་ཡེ་བ་མ་ཏི་མ་ཤ་མ་ན་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་རྡོ་རྗེ་སྔོན་པོའི་ཕྲེང་བས་བསྐོར་བ། ཕྱི་རོལ་དུ་ཟེར་སྣ་ལྔའི་ཕྲེང་བ་གཡས་སྐོར་དུ་འབར་བར་གྱུར། བཅོམ་ལྡན་ཐུབ་པའི་དབང་པོ་ཡང་། འདི་ནི་རྟེན་ཅིང་འབྲེལ་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་རྣམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སེ་གུ་རུ་ར་ཡུ་པུ་ནི་ཨུ་རི་གུ་རུ་སྭཱ་ཧཱ། རྗེ་བཙུན་ཡེ་ཤེས་འཁོར་ལོ་དང་། རྒྱལ་བ་ངག་དབང་གྲགས་པ་དང་། པཎ་གྲུབ་རྡོ་རྗེ་གདན་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་རྣམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་སེ་གུ་རུ་ར་ཡུ་པུ་ནི་ཛྙཱ་ན་མུ་ནི་གུ་རུ་ཡེ་སྭཱ་ཧཱ། ལྷ་ཆེན་རིན་ཆེན་གྲགས་པ་དང་། གྲུབ་པའི་དབང་ཕྱུག་ལྷ་རྣམས་པ། བཤེས་གཉེན་དྲེགས་པ་ཆེན་པོ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་རྣམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་སེ་གུ་རུ་ར་ཡུ་པུ་ནི་ཛྙཱ་ན་མུ་ནི་གུ་རུ་ཡེ་སྭཱ་ཧཱ། ཆོས་ཀྱི་ཟླ་འོད་གཞོན་ནུ་དང་། འགོག་པ་ཚུལ་ཁྲིམས་སྙིང་པོ་དང་། དཀོན་མཆོག་ཤེས་རབ་བྱང་ཆུབ་ཀྱང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་རྣམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སེ་གུ་རུ་ར་ཡུ་པུ་ནི་ཛྙཱ་ན་མུ་ནི་གུ་རུ་སྭཱ་ཧཱ། མཚུངས་མེད་དྭགས་པོ་འདུལ་འཛིན་དང་། ཆོས་རྗེ་འབྲི་གུང་གླིང་པ་དང་། བླ་མ་རྡོ་རྗེ་གླིང་པ་དང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་རྣམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་སེ་གུ་རུ་ར་ཡུ་པུ་ནི་ཛྙཱ་ན་མུ་ནི་གུ་རུ་ཡེ་སྭཱ་ཧཱ། རྣམ་འདྲེན་ཆོས་ཀྱི་ཚུལ་ཁྲིམས་དང་། མཉམ་མེད་བླ་མ་ལ་ལུང་པ། མཁས་གྲུབ་རྡོ་རྗེ་ཆེན་པོ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་རྣམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛོད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་སེ་གུ་རུ་ར་ཡུ་པུ་ནི་ཛྙཱ་ན་མུ་ནི་གུ་རུ་ རྫོགས། རྗེ་བཙུན་ཆོས་ཀྱི་དབང་ཕྱུག་དང་། འདྲེན་མཆོག་བྱང་ཆུབ་བཟང་པོ་དང་། ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་ཡང་། ནན་ཏན་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཙི་གུ་རུ་ར་ཡེ་པུ་ནི་གུ་རུ་ཡེ་སྭཱ་ཧཱ། རྗེས་སྔགས་བསོད་ནམས་ལྷག་པ་དང་། ཡོངས་འཛིན་དཔལ་ལྡན་རྒྱལ་མཚན་དང་། པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཡང་། ནན་ཏན་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཙི་གུ་རུ་ར་ཡེ་པུ་ནི་ཛྙཱ་ན་བོ་དྷི་གུ་རུ་ཡེ་སྭཱ་ཧཱ། རྫོགས་ཆེན་ཆོས་ཀྱི་རྒྱལ་པོ་དང་། ཀུན་མཁྱེན་མཁྱེན་བརྩེའི་དབང་ཕྱུག་དང་། རྒྱལ་ཆེན་ལྷ་སོགས་རྒྱལ་མཚན་ཡང་། ནན་ཏན་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཙི་གུ་རུ་ར་ཡེ་པུ་ནི་ཛྙཱ་ན་བོ་དྷི་གུ་རུ་ཡེ་སྭཱ་ཧཱ། སྐྱབས་དང་བསྔགས་པ་རབ་བརྟན་དང་། རྡོ་རྗེ་འཆང་དབང་བཀའ་བརྒྱུད་པ། རྒྱལ་ཆེན་བརྩེ་བ་ལྷུན་གྲུབ་ཀྱང་། ནན་ཏན་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཙི་གུ་རུ་ར་ཡེ་པུ་ནི་ཛྙཱ་ན་བོ་དྷི་གུ་རུ་སྭཱ་ཧཱ། ཀུན་མཁྱེན་བློ་བཟང་རྒྱ་མཚོ་དང་། ནན་ཏན་འཇམ་དབྱངས་གྲགས་པ་དང་། རྒྱལ་བཙུན་བློ་བཟང་བསྟན་པ་ཡང་། ནན་ཏན་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ་མཛད་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཙི་གུ་རུ་ར་ཡེ་པུ་ནི་ཛྙཱ་ན་བོ་དྷི་གུ་རུ་ཡེ་སྭཱ་ཧཱ། རབ་འབྱམས་རིགས་ལ་དབང་བསྒྱུར་བའི། ཛྙཱ་ན་དབང་མཆོག་ལྡན་དང་། དྲིན་ཅན་རྩ་བའི་བླ་མ་ཡང་། ནན་ཏན་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསོལ། འཆི་མེད་ཚེ་ཡི་དངོས་གྲུབ་ མཚན་མཚོན་བྱེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཙི་གུ་རུ་ར་ཡི་བྷུ་ཏྲི་གུ་རུ་ཡེ་སྭཱ་ཧཱ། བླ་མ་རྣམས་དང་མདུན་བསྐྱེད་ཀྱི། ཚོམ་བུའི་ཐུགས་ཀ་ནས་ཀྱང་། འོད་ཟེར་དཔག་ཏུ་མེད་པ་འཕྲོས་ཤིང་སྤྱི་བོའི་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས། མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཞལ་གཅིག་ཕྱག་གཉིས་གསེར་གྱི་བུམ་པ་འཆི་མེད་ཀྱི་བདུད་རྩི་ཆུ་རྒྱུན་གྱིས་གང་བ་མཉམ་བཞག་གི་སྟེང་ན་འཛིན་པ་ད་ལྟ་རིན་པོ་ཆེ་རྒྱན་གྱིས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་འདིའི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་ཕྱོགས་བཅུར་འཕྲོས། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ཏེ་བུམ་པའི་ནང་དུ་སོང་བས་འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། འདི་ཉིད་རྒྱུན་དུ་གྱུར་ཅིག་ཁ་ནས་ལུད་པའི་བར་ནི་བླ་མ་དམ་པའི་དབུ་གཙུག་ཚངས་པའི་བུ་ག་ནས་ཞུགས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་དག་འཆི་མེད་ཚེ་ཡི་དངོས་གྲུབ་བརྙེས་པར་གྱུར། ཐུགས་ཀྱི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལས་འཆི་མེད་བདུད་རྩིའི་ཟིལ་དངར་གྱི་རྒྱུན། འོད་ཟེར་ལྔ་པོ་སྔགས་ཀྱི་སྒྲ་སྒྲོགས་པའི་ཚོགས་དཔག་ཏུ་མེད་པ་འཕྲོས། བར་ནི་བླ་མ་དམ་པའི་དབུ་གཙུག་ནས་ཞབས་སེན་གྱི་བར་ཐམས་ཅད་མེ་ཡིས་ཁེངས། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བྱང་ཞིང་དག་འཆི་བ་མེད་པ་ཚེ་ཡི་དངོས་གྲུབ་བརྙེས། སྐུ་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་བདུད་རྩིའི་ཟིལ་པ་གྲངས་མེད་གཡོས་པར་གྱུར། སླར་ཡང་ཐུགས་ཀའི་ཏཱཾ་ཡིག་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་དཀར་པོ་ཟླ་བ་སྟོང་དུས་གཅིག་ཏུ་ཤར་བ་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། སྐུ་ལུས་ཀྱི་ཕྱི་རོལ་མདོག་དཀར་ཙན་དན་འོད་དཀར་པོའི་ཁུ་བ་དུ་གྱུར། ཞི་བའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་ཡིག་འབྲུ་རྣམས་ལས་འོད་ཟེར་སེར་པོ་གསེར་ཞུན་མ་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། སྐུ་ཚེ་དང་སྐུ་གཟུགས་ཡེ་ཤེས་ཐམས་ཅད་རྒྱས་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་དཀར་པོའི་ཁུ་བ་གི་ཕྱི་རོལ་མདོག་དཀར་ཙན་དན་འོད་སེར་པོའི་ཁུ་བ་དུ་གྱུར། རྒྱས་པའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་དམར་པོ་ཕྱི་རོལ་མདོག་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། བརྟན་གཡོ་སྣོད་བཅུད་ཐམས་ཅད་དབང་དུ་འདུས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་སེར་པོའི་ཁུ་བ་གི་ཕྱི་རོལ་མདོག་དཀར་ཙན་དན་འོད་དམར་པོའི་ཁུ་བ་དུ་གྱུར། དབང་གི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མི་མཐུན་པའི་ཕྱོགས་ཐམས་ཅད་རྩ་བཅད། བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་དམར་པོའི་ཁུ་བ་གི་ཕྱི་རོལ་མདོག་དཀར་ཙན་དན་འོད་མཐིང་གའི་ཁུ་བ་དུ་གྱུར། དྲག་པོའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་ལྗང་གུ་མར་གྱི་ཞུ་བའི་མདོག་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་མཐིང་གའི་ཁུ་བ་གི་ཕྱི་རོལ་མདོག་དཀར་ཙན་དན་འོད་ལྗང་གུའི་ཁུ་བ་དུ་གྱུར། ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་ཕྱེད་ཀ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། དངོས་གྲུབ་ཐམས་ཅད་ལྡན་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། འོད་ལྗང་གུའི་ཁུ་བ་གི་ཕྱི་རོལ་མདོག་དཀར་ཙན་དན་འོད་མཐིང་གའི་ཁུ་བ་དུ་གྱུར། བྱིན་རླབས་དང་ཕྲིན་ལས་ཐམས་ཅད་ལྡན་པར་གྱུར། འོད་ཀྱི་ཁུ་བ་གྲུབ་པ་ཐམས་ཅད་ཀྱང་དབྱིབས་སྒོ་ངའི་རྣམ་པ་ལྟ་བུ་དུམ་བུ་གཅིག་ཏུ་བྱུང་བ་སྲ་ཞིང་མཁྲེགས་པར་གྱུར་པས་རླུང་གིས་ཀྱང་གཞིག་པར་མི་ནུས་པ། བ་ཚང་ཐམས་ཅད་ཨུཏྤ་ལ་སྔོན་པོ་མེ་ཏོག་ཁ་བྱེ་མ་ཐག་པ་སྲ་ཞིང་མཉེན་ལྕུག་དང་ལྡན་པའི་སྦུབས་རློན་གྱིས་བསྡམས་པར་གྱུར། འོད་དཀར་པོའི་ཁུ་བ་གི་ གྱི་ན། དཔལ་ལྡན་བླ་མ་དམ་པའི་སྐུ་ལུས་ཀྱི་ཕྱི་རོལ་དུ། འཁོར་ལོ་དཀར་པོ་རྩིབས་བརྒྱད་པ། སྦུབས་ཆེན་ཞབས་མཐིལ་ཁ་སྦྱར་བ་ལྟ་བུ། གཡས་སྐོར་དུ་བསྐོར་བ་དམིགས་པ་འབའ་ཞིག་འགྲུབ་པ། མཐུན་རྐྱེན་ཐམས་ཅད་བྱ་སྒྲོ་གང་གི་སུ་མིན་དུ་བབ་པ་དང་། ཞོ་ཐུག་དུས་ཚིམ་པར་གྱུར། ཏཱ་རེ་ཏུཏྟཱ་རེ། ཨོཾ་ཨ་གུ་རུ་བཛྲ་ཏཱ་ར་མུ་ཏྲ་རཱ་ག་མུ་ཙོ་ཤྲཱི་ཝ་ཀྱ་ན་སུ་མ་ནི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཏྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུ་ཎི་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ་ཏུ་ར། ཨོཾ་ཨ་གུ་རུ་བཛྲ་ཏཱ་ར་མུ་ཏྲ་རཱ་ག་མུ་ཙོ་ཤྲཱི་ཝ་ཀྱ་ན་སུ་མ་ནི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཏྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུ་ཎི་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། ཏཱ་རེ་ཏུཏྟཱ་རེ་ཏུ་ར། ཨོཾ་ཨ་གུ་རུ་བཛྲ་ཏཱ་ར་མུ་ཏྲ་རཱ་ག་མུ་ཙོ་ཤྲཱི་ཝ་ཀྱ་ན་སུ་མ་ནི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཏྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུ་ཎི་ཛྙཱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ར། ཨོཾ་ཨ་གུ་རུ་བཛྲ་ཏཱ་ར་མུ་ཏྲ་རཱ་ག་མུ་ཙོ་ཤྲཱི་ཝ་ཀྱ་ན་སུ་མ་ནི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཏྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུ་ཎི་ཛྙཱ་ན་པུ་ཊི་གུ་རུ་སྭཱ་ཧཱ། ཨོཾ་པདྨ་སནྟུ་ས་མ་ཡ་མ་ནོ་བཱ་ལ་ཡ། པདྨ་སནྟ་ཏི་ནི་པ་ཏི་ར་རི་རི་མི་བ་སུ་ཏུ་ཀ་མ་སུ་བ། ཨ་ན་ར་ཏི་མི་བ་སརྦ་སིདྡྷི་མི་བ་ཡེ་སྭཱ་ཧཱ། ས་མི་ཙི་ན་ཤྲཱི་གུ་རུ་ཧཱུྃ། མ་ག་ཡེ་སྭཱ་ཧཱ། ཏ་ཐཱ་ག་ཏ་པདྨ་མ་མུ་པདྨེ་པདྨ་ས་མ་ཡ་སནྟུ་ཨཱཿཧཱུྃ་བྷྱཿ། ཨོཾ་པདྨ་སནྟུ་ས་མ་ཡ་མ་ནོ་བཱ་ལ་ཡ། པདྨ་སནྟ་ཏི་ནི་པ་ཏི་ར་རི་རི་མི་བ་སུ་ཏུ་ཀ་མི་བ། པ་གཟུགས་ཀ་མེད་པ་ན་ར་དུ་མེད་པ་ས་ཅི་དེ་མེད་པ་ཡི་ས་ཙི་ད་ཅི་རེ་གུ་རུ་ཧཱུྃ་མ་ག་ས་ད་ག་ད་པདྨ་མ་མི་མི་ད་པདྨ་བ་མ་ས་མ་ཡི་ས་ད་ཨོཾ་པདྨ་ས་དུ་ས་མ་ཡ་མ་ནུ་བ་ལ་ཡ་པདྨ་ས་ད་ནི་ནི་པ་དི་ར་ཅི་རེ་མེད་པ་གཟུགས་ཀ་མེད་པ་གཟུགས་ཀ་མེད་པ་ན་ར་དུ་མེད་པ་ས་ཅི་དེ་མེད་པ་ཡི་ས་ད་ག་མ་ས་ད་མེ་ཙི་ད་ཤི་རེ་གུ་རུ་ཧཱུྃ་མ་ག་ས་ད་ག་ད་པདྨ་མ་མ་མ་ས་པདྨ་བ་མ་ས་མ་ཡ་ས་ཨོཾ་པདྨ། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། སྐུ་གསུང་བྱིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ། ཨ་ར་ཧ་ཏེ་སམ་མ་སམ་བུདྡྷ་དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་དངོས་སུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དུས་གཅིག་དུས་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། འདི་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། འདི་དག་མངོན་པར་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། མཆིལ་མ་བུམ་པ་རི་རབ་མཉམ་པ་དང་། བཀོད་པས་རྒྱས་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། འདི་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། འདི་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་དྲུག་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་རྒྱལ་བ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་བཏུད་པ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། བདེན་པའི་ཕུལ་བས་འགྲོ་བ་འདི་དག་ཀུན། འབྱོར་ནས་ཏིང་འཛིན་ཟས་ལ་སྤྱོད་པར་ཤོག། རྒྱལ་བའི་མཐུ་མཆོག་བྱང་ཆུབ་སངས་རྒྱས་ཏེ། རྒྱལ་བའི་སྐུ་ལ་དྲི་ངད་མི་མངའ་ཡང་། བདག་ཅག་བསོད་ནམས་ཞིང་དུ་གྱུར་ནས་སུ། ཆོས་དང་ཞལ་ཟས་བཅའ་བ་འདི་འབུལ་བས། དུས་ཀུན་དགེ་བའི་ལོ་ཏོག་འཕེལ་གྱུར་ནས། བདེ་བ་ཅན་དུ་ཕན་པ་གནས་གྱུར་ཏེ། དེ་ཚེ་ཆོས་དང་ཟས་ལ་སྤྱོད་པར་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། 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 ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ། ཕྱི་ཕྱིར་སྲིད་རྩེ་གང་ཕྱིར་དེ་འདྲ་གི་ཕྱག་ན་པདྨོ། འདི་ཚོ་ཞུ་འདི་ལྷུན་གྲུབ་ཤོག་ཀྱེ་མ་སྨད་བསོད་ནམས་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨོའི་བདེ་གཤེགས་སྲིད་རྩེ་མཆོག་མཐའ་ཡས་ཡུལ་ཁམས་སྐྱོབ་ཕྱིར་དེ་དག་འདུད། གནས་ཤིང་དགེ་བའི་ཡུལ་ལྷ་གཞི་བདག་དང་། ཁྱད་པར་ཚེ་རིང་མཆེད་ལྔ་བརྟན་མའི་ཚོགས། སྲིད་པའི་ལྷ་དགུ་སྤྱི་ཡི་གོ་ལ་སོགས། བོད་སྐྱོང་ལྷ་སྲུང་གཉན་པོ་མཆེད་དགུ་རྣམས། གདུང་བའི་འབོད་དོ་བདེ་ཆེན་མགྲོན་དུ་ཤོག་རྩལ་སྔགས་ཏིང་འཛིན་རོལ་པ་ལས་བྱུང་བའི། བཀའ་སྲུང་སྔགས་སྲུང་ཕྱི་མ་བྱང་པའི་ཚོགས། ཉེ་འཁོར་ས་ཆའི་བྱེ་བྲག་དུ་མ་དང་། དྲིན་ཅན་བདག་སོགས་ཀུན་གསལ་སྤྱན་གཟིགས་ཚོགས། མི་གཙང་སྙིགས་རོའི་གསང་བའི་ཚངས་སྤྱོད་དང་། སྙིང་ནས་མཛའ་བཤེས་དབང་དུ་འདུས་ཏེ། ཚོགས་ལ་ཆེད་དུ་དམ་ཀུན་དགྱེས་མཛད་ལ། བག་མེད་ལེ་ལོ་ནོངས་པ་ཇི་མཆིས་བཤགས། ཡང་དག་མཐའ་དང་ཞེན་པའི་བྱང་ཆུབ་སེམས། ཐུབ་པའི་བཀའ་ལ་བསླུ་བ་མེད་པའི་མཐུས། སྙིང་རྗེའི་ཡུལ་གྱུར་ནག་ཕྱོགས་བདེན་སྟོབས། ཡང་དག་ཐུབ་པའི་བློ་ངན་རང་བཞིན་གྱིས། བླང་དོར་བྱེད་པའི་བློ་མིག་མྱུར་དུ། དུས་ཀྱི་མགོན་པོའི་མུན་པ་ཡོངས་སངས་ཏེ། ཇི་སྲིད་རང་དབང་ཙམ་མིན་སྣང་བའི་མེ། བྱ་བ་ངན་སོང་མདངས་ལྡན་སྙིགས་མར་ཞུགས། སྔོན་ཚེ་ལོག་པའི་ཚོགས་ཀྱི་འདུ་ཤེས་དང་། དགེ་ལས་སེམས་དཔའ་དུ་མས་བཀའ་བསྒོས་བཞིན། ད་ལྟ་རིང་རྣལ་འབྱོར་བདག་ཅག་གིས། གདུང་ཤུགས་དྲག་པོས་ཇི་བཞིན་ཉེར་བསྐུལ་ན། རང་རང་མཐུ་སྟོབས་ནུས་པའི་དཔུང་བསྐྱེད་དེ། རང་ཡུལ་གངས་ཅན་ཞིང་དུ་བདེ་སྐྱིད་འབུལ། མྱུར་དུ་བཞེས་པའི་རྣམ་བཞིའི་ཕྲིན་ལས་ཀུན། མྱུར་དུ་འགྲུབ་བྱེད་ཀྱི། བསླབ་པ་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་ཀུན་མཛད་ཟེར། མཁའ་མཉམ་བསྟན་འགྲོའི་བདེ་སྐྱིད། ཤིན་ཏུ་ལྷུན་གྱིས་གྲུབ་པར་ཤོག། རྒྱལ་བ་རྒྱ་མཚོ་རྡོ་རྗེ་འཆང་ཆེན་པོ་དང་། ངོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་རྗེ་བཙུན་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་བདེན་པའི་བསམ་པའི་ཞལ་སྔ་ནས། བསྟན་དང་འགྲོ་བའི་དོན་དུ། སྐུ་ཚེ་ཞབས་པད་བསྐལ་བརྒྱར་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ། ཞིང་ཁམས་འབུལ་བར་ཤོག། བཛྲ་བྷུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་སྦྲུལ་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། རྡོ་རྗེ་གཡོན་པ་མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པ་ཡི་བུམ་པ། དགྱེས་མ། དྲི་བ་མ། གླུ་མ། དགའ་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་མཛའ་བཤེས་ཡིད་དུ་འོང་། དེ་དག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པ་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བསྟན་པའི་ཟབ་མོའི་ཞལ་སྔ་ནས། བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་ཁྲི་ཕྲག་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གཤེགས་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲ་ཤིས་རབ་གནས་ཤིང་། ཉེ་གནས་རྒྱལ་མོ་ནི། སངས་རྒྱས་ཞིང་དུ་མི་བདེ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་འབྱོན་པར་ཤོག་མདུན་གྱི་ནམ་མཁར་སེང་ཕྲེང་པད། པའི་སྔོན་ཟེར་ཏེ་སྐབས་དོན་བསུ་བར་བྱ་བ་ནི། དེ་ཡང་ཇི་སྐད་དུ། ཤེས་བྱའི་ཆོས་ཀུན་རབ་ཡངས་ཡངས་པའི་ཐུགས་རྗེས། མེ་ལོང་ངོས་སུ་མ་འདྲེས་ལྷང་ངེར་རྣམ་པར་བཀྲ། ཉོན་ཤེས་སྒྲིབ་པའི་དྲི་མ་མ་ལུས་དབྱིངས་སུ་དག་པའི་ཆོས་ཀྱི་སྐུ་ལས་ནམ་ཡང་གཡོ་བ་མེད། རྣམ་པར་དཀར་བའི་ཕྲིན་ལས་ལས་ཀྱི་འཁོར་ལོས་མཐོང་ཐོས་དྲན་རེག་འགྲོ་རྣམས་ཕན་བདེའི་གཏེར་ཡབ་ཀྱི་ས་ཡི་དཀྱིལ་འཁོར་འཁོར་ལོར་བསྒྱུར་ཏེ་ཞབས་སེན་དམར་གཡོ་སྙིང་གི་དོ་རར་རྩེན། ཞེས་གསུངས་པ་ལྟར་ཟབ་པ་དང་རྒྱ་ཆེ་བའི་ཤེས་བྱའི་དངོས་པོ་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཀྱི་རྣམ་གྲངས་མ་དག་ཡིན་པའི་དཀྱིལ་འཁོར་རབ་ཏུ་ཡངས་པ། ཐུགས་སྒྲིབ་བྲལ་ཡེ་ཤེས་ཆོས་ཀྱི་སྐུ། མེ་ལོང་དྲི་མ་མེད་པའི་ངོས་སུ་མ་ནོར་ཞིང་མ་འདྲེས་པ་ལམ་མེ་ལམ་མེ་རྣམ་པར་བཀྲ་ཞིང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་དབྱིངས་སུ་དག་པའི་དག་པ་ཉིད་ལྡན་གྱི་ཆོས་ཀྱི་སྐུ་དབྱིངས་ལས་ནམ་ཡང་གཡོ་བ་མེད་བཞིན་དུ་འགྲོ་བ་ཀུན་ལ་བུ་གཅིག་པའི་མ་ལྟར་དགོངས་པའི་བརྩེ་བ་ཐུགས་རྗེ་ཆེན་པོས་ཉེ་བར་དྲངས་པའི་རྣམ་པར་དཀར་བའི་ཕྲིན་ལས་ལས་ཀྱི་འཁོར་ལོ་ཆུ་ལས་ཆུ་རླབས་དང་མཁའ་ལས་སྤྲིན་ཕུང་རྡོལ་བ་བཞིན་དུ་རྩོལ་བ་དང་རྣམ་རྟོག་མེད་པ་གང་ཚང་གདུལ་བྱའི་སྣང་ངོར་དུས་ལས་མི་གཡོ་བ་ལྷུན་གྲུབ་རྒྱུན་མི་འཆད་ཀྱི་ཚུལ་དུ་བྱུང་བའི་མཐོང་ཐོས་དྲན་རེག་གི་སྐལ་བཟང་ཐོབ་པའི་འགྲོ་བ་མཐའ་དག་སྨིན་གྲོལ་གྱི་ལམ་བཟང་པོ་ལ་འགོད་པར་མཛད་པའི་ཕན་བདེའི་འབྱུང་གནས། ས་གསུམ་སྤྱི་ཡི་དཀྱིལ་འཁོར་མཐའ་དག་ཆོས་ཀྱི་འཁོར་ལོའི་མངའ་དབང་འདོད་དགུར་བསྒྱུར་བའི་ཁྱབ་བདག་འཁོར་ལོའི་མགོན་པོ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། བདག་གི་བཀའ་དྲིན་གསུམ་ལྡན་གྱི་མཁན་རིན་པོ་ཆེ་ཞལ་སྔ་ནས་གུས་པ་དང་འདུད་ཅིང་སླད་དུ་མཚན་དངོས་ནས་སྨོས་ན། མ་ཐོས་འདུལ་བ་འཛིན་པ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་གི་ཞབས་སེན་ས་གསུམ་སྐྱེ་དགུའི་གཙུག་ནོར་བྲིས་པའི་རྡོ་རྗེའི་ཁྲི་འཕང་མཐོན་པོར་མངའ་ལ་གསོལ་བ། སྲིད་ཞིའི་དགེ་ལེགས་འདོད་དགུ་མངོན་པར་འཇོ་བའི་དྲུང་དུ། མགོན་པོ་གང་གི་ཐུགས་རྗེ་གཏེར། མགོན་པོ་ཐུགས་རྗེ་གཏེར་ཆེན་གང་ཉིད་ཀྱི་ཐུགས་རྗེའི་ཞུ་བྱེད་ཉག་གཅིག་གི་འཚོ་བ་ཀུན་སྤངས། ཡར་འབྲོག་གཞིས་བྱེས་མི་མང་དང་འཇུ་ཀོང་རྒྱལ་གསུང་གི་གཞིས་བྱེས་མི་མང་། མངའ་རིས་སྤྱི་འཐུས་ལྷན་ཚོགས་འཐུས་མི། བྱང་རིའི་གཞིས་བྱེས་མི་མང་། སེར་བྱེས་དགེ་བཤེས་འབྲུག་བསྟན་རྒྱ་མཚོ་བཅས་སྤྱན་འདྲེན་ནས། ཇི་སྲིད་ཟླ་གཞོན་ཡུད་ཀྱིས་རིས་པའི་བླ་སྲོག་ཆུ་སྐྱེས་འདབ་མ་སྤྱི་བོར་བཟུང་ཞིང་། བདེ་སྟོང་སིལ་བུར་གཅུས་པའི་ལུས་ཀྱི་འཁྲི་ཤིང་ས་ལ་ཕབ་སྟེ་དགའ་བདེ་སྐུལ་བའི་རླབས་ཀྱི་ཟིལ་ཐིགས་ཡིས་མགྲིན་བཅད་ཀྱི་ལམ་ནས་བབས་པ་དང་ཆབས་ཅིག་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོ་དེ་ཡང་ཇི་སྐད་དུ། བསྐལ་མང་ལེགས་བྱས་ཚོགས་གཉིས་སྣང་བའི་མཐུས། སྒྲིབ་གཉིས་བག་ཆགས་མུན་པའི་གོ་སྐབས་བྱུང་། དོན་གཉིས་འཕྲིན་ལས་འཇིག་རྟེན་གསལ་མཛད་པའི། བདེ་གཤེགས་ཀུན་པ་ངོ་བོར་བྱང་ཆུབ་ཀྱང་། ཞེས་ཇི་སྐད་གསུངས་པ་ལྟར་སྐྱབས་མགོན་རྒྱལ་བའི་དབང་པོ་གང་ཉིད་ནས་གྲངས་མེད་བསྐལ་པ་མང་པོར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་མེད་རྒྱ་མཚོ་མཛད་དེ། ཉོན་ཤེས་ཡི་སྒྲིབ་པ་བག་ཆགས་དང་བཅས་པ་རྩད་ནས་ཕྱུང་སྟེ་རྒྱ་ཆེ་ལུས་མི་ཕྱེད་པའི་འཕྲིན་ལས་འཇིག་རྟེན་ཡོངས་ལ་ཁྱབ་པར་མཛད་པའི་དེ་བཞིན་གཤེགས་པ་འོད་ཟེར་ཀུན་པ་དཔལ་བརྩེགས་ཀྱི་རྒྱལ་པོའི་ངོ་བོ་མངོན་པར་རྫོགས་པར་སངས་རྒྱས་ཟིན་ནའང་གདུལ་བྱའི་ཁམས་མོས་བསམ་པ་དང་འཚམ་པར་གང་ལ་གང་འདུལ་གྱི་སྤྲུལ་པའི་རོལ་པ་བསམ་བརྗོད་ཀྱི་ཡུལ་ལས་འདས་པའི་སྒོ་ནས་སེམས་ཅན་གྱི་དོན་མཛད་པའི་ངང་ཚུལ་ནི་ཇི་སྐད་དུ། ནམ་མཁའི་ལམ་གྱི་རྗེས་སུ་སོང་བའི་འཇིག་རྟེན་རྒྱ་ཆེན་མཐའ་མ་མཆིས། དེ་དག་མོས་ཀྱི་སེམས་ཅན་གྲངས་མཚུངས་ཆོས་ཀྱི་སྤྲུལ་པ་དེ་སྙེད་ཅིག་རབ་ཏུ་སྤྲོ་ཡང་བ་སྤུའི་རྩེ་ཙམ་གཡོ་སྙམ་བྱེད་པ་མ་ཡིན་ཏེ། ཆར་སྤྲིན་ལས་ནི་ཆུ་ཆར་བཞིན་དུ་འབེབས་པའི་རྟོགས་པ་མངའ་མ་ལགས། ཞེས་གསུངས་པ་ལྟར་ལགས་ན་ཚུར་མཐོང་སྐྱེ་བོ་བདག་ལྟ་བུས་བརྗོད་པར་ག་ལ་ནུས། ལྷག་པར་རྒྱལ་དང་རྒྱལ་སྲས་ཀྱི་གཞན་གྱི་གདུལ་ཞིང་དུ་མ་གྱུར་པའི་གདུལ་དཀའི་གངས་རིའི་ལྗོངས་ཀྱི་གདུལ་བྱ་རྣམས་ཕྱག་མཚན་དུ་བཞེས་ཏེ་ཐོག་མར་མི་ཡི་འགྲོ་བ་སྤེལ་བ་ནས་བཟུང་། རིམ་གྱིས་དམ་པའི་ཆོས་ཀྱི་སྣོད་རུང་དུ་མཛད་དེ་ཆོས་རྗེ་ལོ་པཎ་དུ་མའི་སྐུ་ཡི་རྣམ་པར་རོལ་ནས་དམ་པའི་ཆོས་ཀྱི་དབུ་བརྙེས་སྲོལ་དུ་དར་ཞིང་རྒྱས་པར་མཛད་པའི་སྒོ་ནས་བོད་ཡུལ་མོས་པའི་གླིང་དུ་རྒྱལ་བསྟན་ཉིན་མོའི་སྣང་བས་ཁྱབ་པར་མཛད་ཅིང་། ནང་པའི་རྒྱལ་ཁབ་གཞན་ལས་ཁྱད་པར་དུ་འཕགས་པ་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་རྒྱལ་བའི་ཆོས་ཚུལ་མཐའ་དག་ཚང་ལ་མ་ནོར་བ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོའི་གཞི་སྲོལ་དྲི་མ་མེད་པ་འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་དར་ཞིང་རྒྱས་པར་མཛད། ཁྱད་པར་དུ་བཀའ་གདམས་གླེགས་བམ་ལས་སྤྱན་རས་གཟིགས་དབང་བཟང་པོ་སྤྲུལ་ཞེས་ཇི་ལྟར་ལུང་གིས་བསྟན་པ་ལྟར་འཇམ་མགོན་རྒྱལ་བ་གཉིས་པའི་ཐུགས་སྲས་གསེར་རི་དྲག་པོ་བདུན་གྱི་ནང་ཚན་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དཔལ་བཟང་པོ་ནས་བཟུང་། སྡོམ་བརྩོན་ངུར་སྨྲིག་འཛིན་པའི་སྐུ་ཡི་ལམ་ལས་འགོག་པར་མཛད་ཅིང་ཆོས་ཀྱི་རིག་གནས་དང་ལེགས་སྦྱར་རྒྱུན་འཛིན་བྱ་བའི་ཆེད། ཁྱད་པར་སྐུ་ཡི་ཕྲེང་བ་ལྔ་པ་ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་གིས་བོད་ཁྲི་སྐོར་13་ཡོངས་སུ་རྫོགས་པ་ཆོས་སྲིད་གཉིས་ལྡན་དགའ་ལྡན་ཕོ་བྲང་གི་གཞུང་གི་ཆབ་སྲིད་གདུགས་དཀར་གཅིག་གི་གྲིབ་འོག་ཏུ་བཙུད་དེ་ཆབ་འབངས་མཐའ་དག་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་སྦྱོར་བར་མཛད་ཅིང་བོད་འབངས་བདེ་སྐྱིད་དང་རིས་མེད་རྒྱལ་བའི་བསྟན་པ་མི་ཉམས་རྒྱུན་གནས་ཡོང་བ་བོད་ཀྱི་ཆབ་སྲིད་ཀྱི་མངའ་དབང་བཙན་སྲ་བརྟན་གནས་པ་ལ་གནས་འཇགས་ལ་རག་ལས་པར་གཟིགས་ཏེ་དགའ་ལྡན་ཕོ་བྲང་གི་གཞུང་གི་ཆབ་སྲིད་ཀྱི་སྒྲིག་འཛུགས་སྐབས་དུས་དེ་ཡི་རྒྱལ་ཁབ་གཞན་ལས་ཆེས་ཞུགས་པ་བོད་ལྗོངས་ཚོགས་འདུ་རྒྱས་འཛོམས་སོགས་མང་གཙོའི་རྣམ་པ་མཐུན་པའི་སྒྲིག་འཛུགས་དང་ཆབ་སྲིད་ཀྱི་བྱ་བ་མཐའ་དག་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་དང་མཐུན་པར་ཆོས་ཀྱི་རྒྱལ་སྲིད་སྐྱོངས་ཤིག་ཅེས་བཀའ་སྩལ་བ་དང་རྗེས་སུ་མཐུན་པར་ཆོས་ལྡན་དྲང་དོན་ཡོང་ཐབས་སུ་ལས་ཀྱི་སྣེ་མོར་གཏོགས་པ་རྣམས་སྐྱ་སེར་ཟུང་འབྲེལ་གྱི་སྒོ་ནས་མཉམ་འདུས་ཀྱིས་འགན་ཁུར་ཞུ་བ་ལས་གང་ཟག་རེ་རེའི་ཐག་གཅོད་བྱ་ལམ་མེད་པ་དང་གཞུང་གི་འཛིན་སྐྱོང་ཚགས་ཚུད་ཡོང་སླད། ལས་ཚན་ཆ་བགོས་ཀྱིས་ཁྲིམས་ལུགས་དབང་འཛིན་གྱི་བྱ་གཞག་ཆེ་ཤོས། ཁྲིམས་ལུགས་དབང་འཛིན་གྱི་བྱ་གཞག་ཆེད་ཞལ་ལྕེ་གཅོད་པའམ་ཞུ་ལེན་པ་ཟུར་དུ་དབྱེ་བ་སོགས་དེང་རབས་མང་གཙོའི་ལམ་སྲོལ་དང་ཆ་མཐུན་མང་བ་དང་། གཞུང་གི་ལས་དོན་མཐའ་དག་བསྟན་པ་རྒྱས་པ་དང་ཆབ་འབངས་བདེ་བའི་དེ་ཁོ་ནར་དམིགས་ཏེ་མང་ཚོགས་ལ་ཁྲལ་དང་འུ་ལག་སོགས་ཚད་ལས་མི་བརྒལ་ཞིང་འདྲ་མཉམ་དྲང་བདེན་ཡོང་ཐབས་སུ་གོང་ས་ལྔ་པ་ཆེན་པོའི་སྒེར་གྱི་སྒྲིག་ཆས་རྣམས་སྡེ་སྲིད་སངས་རྒྱས་རྒྱ་མཚོས་བླང་དོར་གསལ་བར་སྟོན་པའི་དྲང་ཐིག་དྭངས་ཤེལ་མེ་ལོང་21་པ་གཞི་རྩའི་འཕྲིན་ཡིག་གི་ཚུལ་དུ་གཏན་ལ་ཕབ་པ་སོགས་དུས་རབས་དེ་ཡི་གནས་བབ་ལ་གཞིགས་པའི་ཡར་ཐོན་གྱི་ལམ་སྟོན་མང་པོ་མཛད་པར་བརྟེན་དགའ་ལྡན་ཕོ་བྲང་གི་ཆབ་སྲིད་བོད་ལྗོངས་ཆོས་སྲིད་ཤིང་རྟར་རྒྱ་དམར་ཀླ་ཀློའི་དཔུང་གིས་འབོ་ཆེ་ཆུང་གསོད་ཀྱི་དྲག་གནོན་མ་བྱུང་བར་ལོ་གྲངས་350་སྐོར་བརྟན་གནས་ཐུབ་པ་དང་། དེ་ཡི་རིང་ཕྱི་ནས་བཙན་འཛུལ་རེ་ཟུང་ལས་ནང་ཁུལ་གྱི་སྡེ་གཟར་ཆེན་པོ་མ་བྱུང་བ་ནི་ཀུན་སྙོམས་ཉི་མ་ལྟ་བུའི་སྲིད་ལུགས་དང་རིས་མེད་ཆོལ་ཁ་ཆོས་ལུགས་ཆོས་བརྒྱུད་ཡོངས་ལ་ཞབས་འདེགས་གཅིག་གྱུར་མཛད་པ་ལས་བྱུང་ཞིང་། དེ་ཡི་དབང་གིས་བོད་མིའི་ཆིག་སྒྲིལ་གྱི་ནུས་པ་ཉམས་མེད་དུ་གནས་ཐུབ་པ་བཅས་སྤྱི་ལོ་བརྒྱ་ཕྲག་13་པའི་རྗེས་བོད་ཁམས་སྤྱི་ལ་དབང་བའི་སྲིད་སྐྱོང་རིམ་པའི་ནང་ཆབ་སྲིད་བརྟན་ཤོས་དང་དབུ་མ་གཙང་ཤོས་སུ་བྱུང་བ་ནི་གོང་ས་ལྔ་པ་ཆེན་པོའི་ཐུགས་རྗེ་སྨོན་ལམ་དང་དྲང་བདེན་གྱི་སྲིད་བྱུས་ལས་བྱུང་བ་མངོན་གསལ་ལགས་ཤིང་། ཁྱིམ་མཚེས་སྟོབས་ཆེན་རྒྱལ་ཁབ་རྣམས་ལའང་མཐུན་ལམ་མཉམ་གནས་ཡོང་ཐབས་སུ་སྐུ་ཡི་ངལ་བ་ཁྱད་དུ་བསད་དེ་པེ་ཅིང་དུ་ཞབས་ཀྱིས་བཅགས་ནས་འཇམ་དབྱངས་གོང་མ་ཆེན་པོ་དང་ཞལ་འཛོམས་གནང་ཞིང་། སྐབས་དེར་རྒྱ་ནག་གི་གྲིབ་འོག་ཏུ་ཡོད་པའི་རྒྱལ་ཁབ་གཞན་དང་མི་འདྲ་བའི་བཀུར་གཟི་ཚད་མེད་ཞུས་ཏེ་མཆོད་ཡོན་གྱི་འབྲེལ་བ་མིང་དོན་མཚུངས་པར་མཛད་པ་དེས་བོད་འབངས་སྤྱི་དང་ལྷག་པར་རྒྱ་ནག་དང་ས་ཁད་ཉེ་བའི་བོད་ཤར་ཕྱོགས་ཀྱི་ལྷ་སྡེ་མི་སྡེ་ཡོངས་ལ་ཕན་རླབས་ཚད་མེད་བྱུང་། དེ་ནས་རྒྱལ་དབང་སྐུ་ཕྲེང་བདུན་པ་དང་མཇལ་བའི་སྐབས་སུའང་ཆབ་སྲིད་ཀྱི་སྐུ་དབང་བཞེས་ཏེ་བོད་ཀྱི་བསྟན་སྲིད་ལ་ཕན་གྲོགས་རླབས་ཆེན་མཛད་པ་མ་ཟད། སྤྱི་ལོ་བརྒྱ་ཕྲག་20་པ་དང་ཉེ་བ་ན་འཇིག་རྟེན་སྤྱི་དང་ཁྱད་པར་ཁྱིམ་མཚེས་རྒྱ་དཀར་ནག་དང་སོག་པོ་ཨུ་རུ་སུ་སོགས་ཆབ་སྲིད་དང་སྤྱི་ཚོགས་ཀྱི་འགྱུར་འགྲོས་ཤུགས་ཆེ་བྱུང་བའི་སྐབས་བོད་ཀྱི་བསྟན་སྲིད་ལའང་སྡེ་གཟར་གྱི་ཉེན་ཚབས་ཇེ་ཆེར་སོང་བ་ན། བླ་མེད་རྣམ་འདྲེན་གོང་ས་སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོས་ཆབ་སྲིད་ཀྱི་མངའ་དབང་བཞེས་ཏེ་དབྱིན་གཞུང་དང་རྒྱ་ནག་གི་བཙན་འཛུལ་སྐབས་སོག་ཡུལ་དང་རྒྱ་ནག་རྒྱ་གར་བཅས་སུ་ཞབས་སོར་རིང་འཁོད་ཀྱིས་རྒྱལ་སྤྱིའི་གནས་བབ་ལ་གཟིགས་ནས་རྒྱལ་སྤྱིའི་གནས་བབ་ལ་གཟིགས་ཞིབ་དང་འབྲེལ་སླར་ཕྱི་ལོ་1913་ལོར་ བོད་ལྗོངས་སུ་ཞབས་སོར་འཁོད་དོན་བོད་ཀྱི་མངའ་དབང་སྐོར་བཅའ་གནས་གསལ་བསྒྲགས་ཐོག་སྤྱི་ཚོགས་དང་ཆབ་སྲིད་དེང་རབས་ཅན་དུ་བསྒྱུར་རྒྱུའི་སླད་ན་གཞོན་རྣམས་དེང་རབས་ཀྱི་སློབ་སྦྱོང་དང་ཁྱིམ་མཚེས་ཁག་དང་ཚོང་འབྲེལ་གཞུང་ལམ་རྒྱ་སྐྱེད་དང་གློག་ཁང་གསར་འཛུགས་དངུལ་ལོར་པར་སྐྲུན་སོགས་ལས་དོན་མང་པོ་གསར་གཏོད་དང་ལེགས་བཅོས་རྒྱ་ཆེན་བསྐྱངས་གནང་ཡང་། ཕྱི་ནང་འགལ་རྐྱེན་དུ་མས་ཐུགས་དགོངས་མཐའ་དག་ཇི་བཞིན་མ་འགྲུབ་རུང་ཕན་རླབས་རྒྱ་ཆེན་བྱུང་བ་བཅས་ཀྱི་བཀའ་དྲིན་བརྗོད་ལས་འདས་ཤིང་། ལྷག་པར་བོད་འབངས་སྐྱེ་དགུའི་བསོད་ནམས་མ་ཡིན་པའི་འབྲས་བུ་དུས་སུ་འཇོ་བའི་ཉི་མའི་རང་མདངས་སྒོ་བ་ཀུན་ནས་དར་བའི་སྐབས་འདིར་སླར་ཡང་ཞུམ་པ་མེད་པའི་ཐུགས་བསྐྱེད་ཀྱིས་བདག་ཅག་མགོན་མེད་པ་རྣམས་ཀྱི་མགོན་དང་སྐྱབས་མེད་པ་རྣམས་ཀྱི་སྐྱབས་སུ་སྲིད་པ་རྣམ་པ་ལྔས་གཟིགས་ཏེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་ཡི་ལྟེ་ཁྲག་འཐུང་བའི་གནས་ཆེན་སྐུ་འབུམ་བྱམས་པ་གླིང་དང་ཁད་ཉེ་བར་ཡུལ་དུས་རེ་ཡབ་ཡུམ་རེ་རེའི་ཕུན་སུམ་ཚོགས་པའི་རྒྱུད་དུ་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ཐུགས་སྤྲོའི་མཚན་དཔེའི་ལང་ཚོ་གསར་དུ་བཞད། འཕགས་མཆོག་ལོ་ཀེ་ཤྭ་རའི་མུ་ལེ་ཏིང་གི་མཚོར་རྟག་ཆད་དགོས་པའི་ལུང་བསྟན་གསལ་བར་ཕེབས་པ་བཞིན་སྐུ་ཕྲེང་དུ་མར་འཁྲི་ཞིང་སྒྲུབ་པའི་བཀའ་སྲུང་ཆེན་པོ་མ་ཆེན་བདུད་ཁམས་ལྕམ་མོའི་འཁྲུངས་ཡུལ་གྱི་བཀོད་པ་དང་ཡིག་འབྲུ་འཁྲུངས་ཁང་གི་ཡིག་ཡང་ཡུམ་གྱི་མཚན་གྲགས་ཆེ་གསལ་བར་བསྟན་པ་སོགས་ལྷ་བླའི་ལུང་བསྟན་མཐའ་དག་བརྩི་དོན་ཁར་ཆུང་སྲིད་རིན་པོ་ཆེ་ཉིད་ནས་ཀྱང་ཡང་སྤྲུལ་རྩད་གཅོད་ཞུ་ངེས་གནང་དང་སྐུ་འོས་སྐུ་མི་སྐུ་ཡི་ཉེས་ཆད་སོགས་ངོས་འཛིན་ཕྱོགས་མེད་མཛད་པ་བཅས་ལ་བརྟེན་གང་ཉིད་འཁྲུལ་བྲལ་རྒྱལ་བའི་ཡང་སྤྲུལ་དུ་ངེས་མ་རྙེད་ནས་དབོན་འགྱུར་ཆོས་ཀྱི་ཟེར་གདན་དྲངས་པ་ལ་བར་དུ་གཅོད་པའི་རིགས་ཐབས་མཁས་ཀྱི་ཆོས་དང་དངོས་པོའི་འགྲོ་དྲིན་སོགས་ཀྱིས་བསལ་ཏེ་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་གྲུ་འཛིན་གཉིས་པ་གཞལ་མེད་ཁང་གི་སྨིན་བྱེད་སྡུག་བསྔལ་བདེ་བའི་སྲིད་རྩེའི་ཁྲི་འཕང་མཐོན་པོར་འཇིག་རྟེན་སྐྱེ་དགུ་ཡོངས་ཀྱི་བསོད་ནམས་ཀྱི་སྐལ་བར་ཉེ་བར་བཀོད། གཞོན་ནུ་ཉིད་ནས་ཕལ་པའི་སྤྱོད་པ་ལས་རིང་དུ་འདས་པའི་དམ་པའི་རང་རྟགས་གསལ་བར་མངོན་ཞིང་མཁས་ཤིང་གྲུབ་པའི་ཡོངས་འཛིན་དུ་མ་རིགས་ཀྱི་ཅོད་པན་དུ་བཞེས་ཏེ། སློབ་དཔོན་དབྱིག་གཉེན་གྱིས་ཚུལ་གནས་ཐོས་དང་བསམ་ལྡན་པའི་དགོངས་པ་ལ་ནི་རབ་ཏུ་སྦྱོར། སྤྱིར་བསྟན་པ་ལ་འཇུག་པའི་གོ་རིམ་ངེས་ཅན་དུ་མཛད་པ་ལྟར། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱིས་སོ་སོར་ཐར་པའི་ཚིག་སྔ་ཕྱིའི་སྡོམ་པ་རིམ་གྱིས་ཞིག་སྟེ་བཅས་མཚམས་ཕྲ་མོ་ལས་ཀྱང་མི་འདའ་བར་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་ཤིང་། གཏན་འཁེལ་གྱི་ཡོན་ཏན་གཉིས་དང་ལྡན་པའི་འདུལ་བ་འཛིན་པ་ཆེན་པོར་གྱུར། དེ་བཞིན་ཉིད་ཀྱི་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དགོངས་པ་མི་ལྷོད་པའི་ངང་། བྱང་ཆུབ་སེམས་དཔའི་བསླབ་སྡོམ་བཞེས་ཏེ་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་འཛུད་པར་མཛད་ཅིང་དགེ་བའི་བཤེས་གཉེན་གྱི་ཡོན་ཏན་བཅུ་དང་ལྡན་པའི་སྟོན་པ་ཆེན་པོར་གྱུར། རྣམ་འདྲེན་བཞི་པའི་བསྟན་པའི་ཡང་སྙིང་ཟབ་གསང་རྡོ་རྗེ་ཐེག་པའི་དཀྱིལ་འཁོར་དུ་གསང་བ་སྔགས་ཀྱི་སྡོམ་པ་བཞེས་ཏེ། དེ་ཉིད་13་གྱི་དཔལ་གྱིས་འཁྱུད་པའི་རྡོ་རྗེ་སློབ་དཔོན་ཆེན་པོ་བཞེངས་པ་དང་ཆབས་ཅིག་གཞུང་ཆེན་བཀའ་པོད་ལྔ་སོགས་ནང་དོན་དང་གཏན་ཚིགས་རིག་པ་གཙོ་བོར་གྱུར་པའི་བཅུ་ཕྲག་རིག་པའི་གནས་དག་ལ་ཕྱོགས་རིས་པ་དང་རགས་པ་རིས་ཙམ་གྱིས་ཚིམ་པར་མ་མཛད་པར་དཔྱད་གསུམ་རྣམ་པར་དག་པའི་རིགས་ལམ་ནས་དྲངས་པའི་ས་མཚམས་ཀྱི་ཕུ་ཐག་ཡོངས་སུ་གཅོད་པར་མཛད། དེ་བཞིན་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་ལུང་ལ་སོགས་པ་ཟབ་རྒྱས་ཆོས་རྒྱུན་ཇི་སྙེད་ཅིག་ཞུས་པ་རྣམས། རིམ་གྱིས་བུམ་པ་གང་བྱོའི་ཚུལ་དུ་གསན་ཞིང་མཛད་པའི་མུར། སྤྱི་མཐུན་དཀར་མིན་གྱི་འབྲས་བུའི་བོད་ཤར་ཕྱོགས་ནས་རྒྱ་དམར་ཀླ་ཀློའི་དཔུང་གིས་བཙན་འཛུལ་གྱི་གནས་ཚུལ་དྲག་ཙམ་དུ་གྱུར་པ་ན་གངས་ལྗོངས་ཆོས་སྲིད་འཕྲིན་ལས་ཀྱི་ཁ་ལོ་བསྒྱུར་བའི་ནུས་པ་མགོན་པོ་གང་ཉིད་ལས་གཞན་སུ་ལའང་མ་དམིགས་པ་མངོན་སུམ་དུ་གྱུར་སྟབས་གངས་ལྗོངས་ལྷ་མི་ཡོངས་ཀྱིས་ཇི་ལྟར་གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན་སྐུ་ཡི་ན་ཚོད་དགུང་གྲངས་16་ལས་མ་སོན་ཡང་དུས་འགྱུར་སྲིན་མོའི་ཟློས་གར་ལ་ཡ་ང་བའི་ངང་། སྲིན་མོའི་ཟློས་གར་ཡ་ང་བའི་ངང་ཚུལ་ལའང་ཇི་མི་དགོངས་པར་ཐུགས་རྗེ་དང་སྙིང་སྟོབས་ཀྱི་ཡ་ལས་བཙན་པོ་བཞེས་ཏེ་གངས་ལྗོངས་ཆབ་སྲིད་གསེར་གྱི་འཁོར་ལོ་ཕྱག་མཚན་དུ་བདག་གིར་བཞེས། ཉེས་ཅན་བརྒྱ་ཕྲག་མང་པོ་བཙོན་གྲོལ་དང་ཆབ་འབངས་ཡོངས་ལ་ཁྲལ་དང་ཁྲིམས་ཀྱི་གུ་ཡངས་རླབས་ཆེན་ཐོབ། མགོན་པོ་གང་ཉིད་ཡང་དཔའ་བོའི་ལྗོངས་ཀྱི་ས་མཚམས་དང་ཐག་ཉེར་ཆོས་ཀྱི་ཁ་ལོ་བསྒྱུར་ཅིང་ཐབས་མཁས་གྲུ་མཚམས་ཀྱི་མཛད་སྤྱོད་རླབས་པོ་ཆེས་དམག་འཁྲུག་ཁྲག་སྦྱོར་གྱི་འཇིགས་པ་ལས་རེ་ཞིག་བསྒྲལ་ཏེ། བདུན་ལྷག་བཅུ་ཕྲག་གཅིག་གི་ཆིངས་མཐུན་དུ་གྲགས་པའི་ལམ་ནས་གནས་སྐབས་མི་འཇིགས་པའི་སྦྱིན་པས་བོད་འབངས་རྣམས་དབུགས་དབྱུང་། བསྒྱུར་བཅོས་ཚོགས་པ་གསར་འཛུགས་ཀྱིས་ཆབ་སྲིད་དང་འཛིན་སྐྱོང་ལ་དུས་བསྟུན་གྱི་ལེགས་བཅོས་རྣམ་དག་དང་བཀའ་ཁྲིམས་ཞལ་ལྕེ། དྲང་བདེན་ཡོངས་ལས་གྱོད་གཞི་ཁག་ཟུར་འཛུགས་བསྐྱངས་ཏེ་སྲོལ་རྙིང་རུལ་སུངས་དག་ལ་ལེགས་བཅོས་མཛད། དེ་ནས་སྤྲུལ་སྐལ་ཤུལ་རིང་གི་ལམ་དུ་སྐུ་ངལ་ཁྱད་བསད་ཀྱིས་མ་ཧཱ་ཅན་ནན་ཡུལ་དང་ཕ་ཡུལ་ཆོས་ཀྱི་ཞིང་སར་རིམ་བཞིན་ཞབས་ཟུང་མངོན་པར་བཀོད་དེ་སྐུ་ཡི་ན་ཚོད་ཀྱི་བགྲང་བྱ་མཆོག་ཏུ་ཕྲ་ཡང་། རྣམ་དཔྱོད་ཚངས་པ་རྒན་པོ་སྟོང་གིས་ཀྱང་འགྲན་པར་མི་བཟོད་པའི་གཟི་བྱིན་ལྷག་པར་ངུ་བའི་ཕྱི་ལོ་བརྒྱ་ཕྲག་20་པའི་དུས་རབས་སུ་ཆེས་ཆེ་མཚན་དུ་གྲགས་པའི་སྐྱེས་བུ་མི་ཡི་ཁྱུ་མཆོག་ཏུ་རློམ་པ་དུ་མ་ཉི་མའི་མེ་ཁྱེར་བཞིན་དུ་མོག་པོར་མཛད་དེ། ངོ་མཚར་དང་དད་པའི་གནས་ལ་བཀོད། སྐལ་བཟང་དད་ལྡན་གྱི་སྐྱེ་བོ་འབུམ་ཕྲག་མང་པོ་ཞལ་མཇལ་གསུང་ཐོས་ཙམ་གྱིས་མངོན་མཐོ་དང་ངེས་ལེགས་ཀྱི་ས་བོན་གྲུང་པོར་བསྐྲུན་ཏེ་སྐྱེ་བ་དོན་ལྡན་དུ་མཛད། དེ་ལྟར་ཐག་རིང་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་གྱིས་ཕེབས་བཞུད་དང་། རྒྱུན་ལྡན་རྒྱལ་ཐབས་འཕྲིན་ལས་ཀྱི་མཛད་སྒོ་རྒྱ་ཆེ་རྒྱུན་མི་ཆད་པའི་ཐུགས་ཤིན་ཏུ་བྲེལ་ནའང་། གཞུང་ཆེན་སློབ་གཉེར་གྱི་རིམ་པ་བར་མ་ཆད་པར་རྒྱུན་ཆགས་སུ་མཛད་དེ། ས་མཚམས་རྒྱ་མཚོའི་ཕ་རོལ་ཏུ་བཞེས་པའི་འབྲས་རྟགས་སུ་གདན་ས་ཆེན་པོ་གསུམ་དང་ཆོ་འཕྲུལ་སྨོན་ལམ་བཅས་སུ་གྲྭ་སྐོར་དམ་བཞེས་མཛད་དེ། མཁས་ཀུན་མགུ་བ་བྱེད་པའི་ལེགས་བཤད་ཀྱི་སྐྱེས་བཟང་བློ་གསར་རྣ་བའི་དཔྱིད་དུ་སྤྲོ་ཞིང་ཕལ་གྱི་རྒོལ་བ་མཐའ་དག་དྲི་མ་མེད་པའི་ལུང་རིགས་ཀྱི་བཀའ་གདམས་པ་བསྐོངས་ཏེ་མི་མང་བའི་གནས་ལ་གུས་པར་མཛད་པས། མི་ཚེ་རྩོད་གྲྭར་འཁྱོལ་བའི་རྟོག་གེ་པ་རྒན་པོ་རྣམས་ཀྱང་ངོ་མཚར་དང་ཡ་མཚན་གྱིས་མྱོས་པར་འགྱུར། གཞན་ཡང་ལོ་དུས་དེ་དག་གི་རིང་སྐལ་ལྡན་གདུལ་བྱ་མང་པོར་ཟབ་རྒྱས་དམ་ཆོས་སྤྱི་དང་ཁྱད་པར་གསང་བདེ་འཇིགས་གསུམ་དང་རྒྱུད་སྡེ་གཞན་དང་བཤད་ཚུལ་མི་མཐུན་པའི་དཔལ་དུས་ཀྱི་འཁོར་ལོའི་བཅས་ཀྱི་དབང་བསྐུར་རྒྱུད་བཤད་སོགས་མཁས་ཆེན་མཁས་གྲུབ་གྲགས་ཅན་བགྲེས་སོང་དག་གིས་ཀྱང་བསྔོ་བ་ཐོབ་པར་དཀའ་བའི་འཆད་རྩོད་རྩོམ་གསུམ་གྱི་མཛད་བཟང་རླབས་པོ་ཆེ་ཡི་དགོས་པར་དུས་གཅིག་ཏུ་ཕྱེ་བ་ན། སྐྱེ་དགུ་མཐའ་དག་ངོ་མཚར་དང་ཡ་མཚན་གྱིས་ཡིད་འཕྲོག་སྟེ་བསྔགས་པའི་ལྕགས་ཀྱུ་སྒྲུབ་པའི། བསྔགས་པའི་ལྕགས་ཀྱུ་ཚངས་པའི་འཇིག་རྟེན་ལས་ཀྱང་འགོང་པར་འགྱུར། གཞན་ཡང་སྐྱེ་དགུའི་བདེ་རྩ་རྒྱལ་བའི་བསྟན་པ་བཤད་སྒྲུབ་ཀྱིས་འཛིན་པའི་བྱ་བ་ཉམས་རྒུད་མི་འབྱུང་བའི་ཆེད། གདན་ས་ཆེན་པོ་རྣམས་ཀྱིས་མཚོན་ཆོས་སྡེ་རྣམས་སུ་འདུལ་བའི་བཅའ་ཁྲིམས་དང་སློབ་གཉེར་གོང་འཕེལ་ཡོང་ཐབས་ལ་གུས་ཕྱག་རྒྱུན་དུ་མཛད་དེ་ལྷ་ལྡན་གྲྭ་སྐོར་དང་། གདན་ས་དང་རྒྱུད་གྲྭ་ཁག་གི་མཁན་ལས་ཡུལ་མི་སོགས་ལ་རིགས་ལམ་རྩོད་རྒྱུགས་ནན་བཤད་དང་། གདན་ས་ཁག་ཏུ་སྤྱི་བྱེ་ནམ་འགྱུར་སྐབས་རྩོད་གྲྭར་གཟིགས་ཞིབ་སོགས་རྒྱུན་ལྡན་དུ་མཛད་ཅིང་། གདན་སར་སློབ་གཉེར་གནང་བཞིན་པའི་བླ་སྤྲུལ་རྣམས་རང་རང་གི་ཡོངས་འཛིན་དང་བཅས་པ་འགག་ཏུ་བཀའ་བསྒོ་གནང་སྟེ་སྒྲིག་ལམ་ཀུན་སྤྱོད་དང་ཐོས་བསམ་སློབ་གཉེར་བསྟན་འགྲོའི་ཞབས་འདེགས་སྒྲུབ་ཚུལ་བཅས་ཀྱི་ལམ་སྟོན་བཀའ་ཡི་དཔེ་སྒོ་ཟབ་གནད་མགྲོན་ཆེད་བརྒྱུད་བསྒྱུར་བར་མཛད་པ་སོགས་བསྟན་འགྲོར་སྨན་པའི་མཛད་བཟང་རྒྱ་ཆེ་རྒྱུན་མི་ཆད་དུ་སྐྱོང་བར་མཛད། དེ་ལྟར་ནའང་སྐྱེ་འགྲོའི་བསོད་ནམས་མ་ཡིན་པའི་འབྲས་བུ་དུས་སུ་བསྡུ་བའི་ངང་ཚུལ་ལྡོག་ཏུ་མེད་པར་ཕྱི་ལོ་1959ལོར་གངས་ལྗོངས་བསྟན་སྲིད་དང་སྐྱེ་དགུའི་བདེ་སྐྱིད་པད་ཚལ་ལོག་སྨོན་ཀླ་ཀློའི་དཔུང་གིས་ངན་སྤྱོད་གདུག་རྩུབ་ཀྱི་རྡོ་རྗེ་མེ་ཆར་དྲག་པོས་རྨེག་མེད་དུ་བཅོམ་པའི་དུས་སུའང་མགོན་པོ་མཆོག་ནི་ཞུམ་པ་མེད་པའི་ཐུགས་རྒྱུད་ཀྱི་སྐུ་ཆ་ལྷག་པར་བཞེས་ཏེ་སྐུ་ཡི་ངལ་བ་མཐའ་དག་རིང་དུ་དོར་ནས་བོད་འབངས་སྐྱེ་དགུའི་བདེ་དོན་ཉག་གཅིག་ཐུགས་དབུས་སུ་བཅངས་ཏེ། འཕགས་པའི་ཡུལ་དུ་ཆོས་ཀྱི་ཁ་ལོར་བསྒྱུར། གངས་ལ་རི་བའི་མི་འབོར་རྩེ་གཅིག་ཏུ་གཏད་དེ་ཕས་རྗེས་སུ་སྙེག་པའི་བོད་མི་སེར་སྐྱ་ཕོ་མོ་རྒན་བྱིས་ཁྲི་ཕྲག་མང་པོར་འཕགས་པའི་ཡུལ་འདིར་མི་འཇིགས་པའི་སྐྱབས་ཀྱི་སྦྱིན་པས་དབུགས་དབྱུང་ཞིང་ཟས་གོས་གནས་མལ་གྱིས་མི་ཕོངས་པར་མཛད། ལྷག་པར་སྐབས་དེར་བོད་མི་སེར་སྐྱ་རྒན་གཞོན་ཐམས་ཅད་དུས་འགྱུར་མི་བཟད་པའི་དྲན་དབང་འཐོར་བ་ལྟ་བུའི་ཉིན་རེའི་འཚོ་ཐབས་ཙམ་ལས། མི་རིགས་དང་བསྟན་སྲིད་ཀྱི་ཕུགས་རྒྱང་རིང་པོའི་འདུན་མ་ལྟ་ཞོག་རང་གི་འཚོ་རྟེན་ཙམ་ལའང་བསམ་གཞིག་དང་གོ་སྒྲིག་བྱ་ནུས་བྲལ་བར་གྱུར་པའི་སྐབས་དེར་མགོན་པོ་གང་གིས་གཟིགས་རྒྱང་རིང་པོས་བཙན་བྱོལ་བོད་མི་ཡོངས་རྫོགས་ཇི་སྲིད་བར་ཟས་གོས་གནས་མལ་གྱིས་མི་ཕོངས་པའི་སླད་སོ་ནམ་གཙོ་བོར་གྱུར་པའི་ཕུབ་རིགས་གཞིས་ཆགས་ཁག་མང་གསར་འཛུགས་དང་། བོད་རིགས་ན་གཞོན་ཡོངས་ལ་གཏན་ཉིན་སློབ་གྲྭ་ཁག་ཏུ་སྲོལ་རྒྱུན་དང་དེང་རབས་གཉིས་འཛོམས་ཀྱི་སློབ་སྦྱོང་། ལུས་རྒས་ནད་གཅོང་ཅན་རྣམས་ལ་རྒས་གསོ་དང་སྨན་ཁང་། དར་མ་ལས་བེད་ཅན་རྣམས་ལ་འདོད་མཐུན་གྱི་ལས་དོན་སོགས་བསྐྲུན་པ་མ་ཟད། འབྱུང་འགྱུར་བསྟན་པའི་མེ་རོ་ལྷ་སའི་གཞི་སྟེང་ཆོས་བྱེད་དགེ་འདུན་པ་རྣམས་ཐོག་མར་སྦག་ས་དང་རིམ་པས་གཞིས་ཆགས་ཁག་ཏུ་གནས་སྤོས་ཀྱིས་ཆོས་སྤྱོད་བཤད་སྒྲུབ་པ་བཅས་བྱ་བར་བྱེད་པར་ལོངས་སྤྱོད་པའི་མཐུན་རྐྱེན་བསྐྲུན་པར་མཛད་དེ། ད་ཆ་ས་དགེ་བཀའ་རྙིང་བོན་དང་བཅས་པའི་བཤད་གྲྭ་དང་སྒྲུབ་གྲྭ་གྲངས་ལས་འདས་པ་ཞིག་རང་རང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐོག་ནང་པའི་ས་ཁུལ་ཁག་དང་གཞིས་བཞུགས་བོད་ཀྱི་དགོན་སྡེ་ཁག་ལའང་འཆད་ཉན་སྤེལ་ནུས་ཀྱི་མཁན་པོ་དང་སློབ་དཔོན་དུ་མ་བསྐྲུན་པ་དང་། གནའ་དུས་བོད་ཀྱི་གདན་ས་ཁག་ཏུ་སྒྲ་རྒྱུན་སྒྲུབ་སྲོལ་ཡོད་པའི་རྒྱ་བལ་འབྲུག་གསུམ་སོགས་ཧི་མ་ལ་ཡའི་རི་རྒྱུད་དང་རུ་སོག་གི་ཡུལ་གྲུ་ཁག་ནས་ཀྱང་སློབ་ཕྲུག་དང་གྲྭ་བཙུན་མང་པོ་བཙན་བྱོལ་བོད་མིའི་སློབ་གྲྭ་དང་ཆོས་སྡེ་ཁག་ཏུ་སློབ་སྦྱོང་གི་གོ་སྐབས་ཐོབ། ཆོས་སྡེ་དང་སློབ་གཉེར་ཁང་ཁག་ཏུ་ཐོས་བསམ་གོང་འཕེལ་ཡོང་ཐབས་དང་། རྒྱལ་བའི་བསྟན་པ་རིན་པོ་ཆེ་སྲིད་ལས་མི་འབྱུང་ཆེད་ལྟ་དགོངས་སྤྱོད་གསུམ་གང་ལའང་དག་ཐེར་ནན་པོ་རྒྱུན་སྐྱོང་གནང་བ་སྤྱི་དང་། ཁྱད་པར་དམ་སེལ་གདུལ་བྱའི་བསྟེན་ཚུལ་བཀའ་བསྒོ་སླད་ལུང་རིགས་རྒྱུ་མཚན་དུ་མའི་སྒོ་ནས་ལམ་སྟོན་ཟོལ་མེད་ལྷུག་བསྟར་གནང་སྟེ། བོད་བརྒྱུད་ནང་བསྟན་རྗེས་འཇུག་པ་རྣམས་མི་བརྟན་གཡང་མཆོང་གི་ལམ་ལས་འགོག་པར་མཛད་ཅིང་། བོད་ཀྱི་རིག་གནས་དང་ལེགས་བྱང་རྒྱུན་འཛིན་ཁྱབ་སྤེལ་ཆེད་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་། ལྡི་ལི་བོད་ཁང་སྨན་རྩིས་ཁང་། ཟློས་གར་ཚོགས་པ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ལ་སོགས་པ། གལ་ཆེ་བའི་ཤེས་ཡོན་དང་ཉམས་ཞིབ་སྡེ་ཚན་མང་པོ་ཕྱི་ནང་ཡུལ་གྲུ་དུ་མར་གསར་འཛུགས་བསྐྱངས་ཅིང་། དེ་ལྷག་པར་མགོན་པོ་གང་ཉིད་ནས་བཙན་བྱོལ་བོད་མིའི་གཞིས་བྱེས་གདན་ས་ཁག་གྲྭ་ཚོགས་ལྷིང་འཇགས་བྱུང་བ་ནས་བཟུང་། ད་ལྟ་བར་གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་པའི་འཕགས་བོད་ཀྱི་གཞུང་ཆེན་དུ་མ་བཤད་ཁྲིད་ལན་མང་སྩལ་ཏེ། སྔོན་མེད་ལེགས་བཤད་ཀྱི་རླབས་ཕྲེང་སྤེལ་བར་མཛད་པ་དང་། བོད་དུ་རྒྱལ་བསྟན་དར་བ་ནས་བཟུང་བྱུང་མ་མྱོང་བའི་ལམ་རིམ་ཁྲིད་ཆེན་11གྱི་ཟབ་ཁྲིད་མུ་མཐུད་དུ་སྩལ་ཏེ། བྱང་ཆུབ་ཀྱི་སེམས་དང་ཟབ་མོ་ལྟ་བའི་ཟབ་མོ་དབུ་མའི་ལྟ་བ་ལ་ཇི་ལྟར་བློ་སྦྱོང་བའི་ཚུལ་རྣམས་དམར་ཁྲིད་ཀྱི་ཚུལ་དུ་སྩལ་བ་དང་། དེ་བཞིན་ཟབ་གསང་རྡོ་རྗེ་ཐེག་པའི་རྒྱུད་སྡེའི་དབང་ལུང་དང་རིམ་གཉིས་ཀྱི་ཟབ་ཁྲིད་སོགས་གྲངས་ལས་འདས་པ་སྩལ་དང་སྩོལ་བཞིན་པ་སོགས། ངོ་མཚར་དངོས་བྱུང་གི་འཕྲིན་ལས་རྒྱ་ཆེན་བསྐྱངས་དང་བསྐྱང་བཞིན་པ་དང་། གཞན་ཡང་འདས་པའི་ལོ་ངོ་བཅུ་ཕྲག་དྲུག་བརྒལ་བའི་དུས་ཀྱི་ཆར་གོ་ལའི་ཤར་ནུབ་ཀྱི་ཡུལ་གྲུ་སྔོན་གྱི་དམ་པ་སུས་ཀྱང་ཞབས་ཀྱིས་མ་བཅགས་པའི་ས་ཕྱོགས་དུ་མར་མགོན་པོ་གང་ཉིད་ནས་ཡང་ཞབས་སོར་ཕན་བདེའི་འོད་རླབས་འབར་བའི་དགེ་ལེགས་སུ་མཛད་ཅིང་། ལོ་གསུམ་འཕྲིན་ལས་སྤྱི་དང་ཁྱད་པར་གངས་ཚང་ཆོས་ཀྱི་དགའ་སྟོན་ཟད་མི་ཤེས་པའི་སྐྱེ་དགུ་མངོན་འདོད་ཀྱི་རེ་བ་བསྐངས་ཏེ། དེ་སྔོན་བོད་དང་ནང་ཆོས་ཀྱི་མིང་ཙམ་ཡང་རྣ་བར་མ་སོན་པའི་སྐྱེ་འགྲོ་གྲངས་ལས་འདས་པ་ཞིག་མི་ལྡོག་པའི་དད་པའི་ས་ལ་བཀོད་ཅིང་། བོད་ཀྱི་བརྩེ་བའི་ཟླ་གྲོགས་སུ་གྱུར། ཁྱད་པར་དེང་རབས་གདུལ་བྱ་ཨ་འཐས་ཅན་རྣམས་འདུལ་བའི་སླད་དུ་དུས་བསྟུན་བསྟན་པ་ལ་བཀྲི་བའི་ཐབས་དང་རིམ་པ་གསར་པའི་ལམ་ནས་སྐྱེ་འགྲོ་སྤྱི་དང་ལྷག་པར་ན་གཞོན་ས་ཡ་མང་པོ་གནས་སྐབས་ཀྱི་སྡུག་བསྔལ་སེལ་ཞིང་། ཡ་རབས་བཟང་སྤྱོད་ལ་ཞུགས་ཏེ་འཇིག་རྟེན་ཡོངས་ལ་བཀྲི་བའི་ལས་འགན་སྒྲུབ་བཞིན་པ་དང་། མཐར་ཐུག་གཏན་གྱི་འདུན་མ་ལ་བློ་ཁ་ཕྱོགས་པར་མཛད་དེ། འཇིག་རྟེན་ཡོངས་སུ་མགོན་པོ་གང་ལ་དད་གུས་ཡིད་སྨོན་གྱི་རྗེས་སུ་ཞུགས་པའི་སྐྱེ་བོ་ཁྱབ་པར་མཛད། ལྷག་པར་ནང་པའི་གཞུང་ལུགས་ཀྱི་བརྗོད་བྱ་རྣམས་གཞི་དངོས་པོའི་གནས་ལུགས་དང་འབྲེལ་བའི་ཚན་རིག་དང་ལྟ་གྲུབ། ལམ་དང་འབྲས་བུ་སྟོན་པའི་ཆོས་ལུགས་བཅས་སྡེ་ཚན་གསུམ་དུ་ཕྱེ་སྟེ། ཆོས་ལུགས་འདྲ་མིན་དང་ཆོས་དད་ཡོད་མེད་ཡོངས་ལ་ཕན་པ་མཛད་པ་དང་། ལྷག་པར་དེང་རབས་ཚན་རིག་དང་ནང་པའི་ཚན་རིག་ལྟ་གྲུབ་བར་བགྲོ་གླེང་གི་ལམ་ནས་རྣམ་དཔྱོད་དང་བློ་སྐྱེད་སྤེལ་རེས་ཀྱི་ལས་གཞི་རྒྱ་ཆེན་འདས་པའི་ལོ་ངོ་50ཙམ་རིང་རྒྱུན་སྐྱོང་མཛད་པ་འདི་ཡིས་སྲོལ་རྒྱུན་དང་དེང་རབས། ནང་དོན་རིག་པ་དང་དེང་རབས་ཀྱི་ཚན་རིག་བཅས་ དབར་སྔར་མ་གྲགས་པའི་འབྲེལ་ལམ་གསར་པ་བཙུགས་ཏེ། བློ་རིག་གསལ་ཞིང་སྤྱན་ལྡུད་ཡོད་པའི་དེང་རབས་ཀྱི་ཚན་རིག་པ་ཐམས་ཅད་དབང་པོའི་ཡུལ་གྱི་མངོན་གྱུར་རགས་པ་ཙམ་ལ་སྐྱབས་སུ་བཟུང་སྟེ་མ་གཏོགས་ལོག་རྟོག་ཐེ་ཚོམ་གྱི་དྲ་བར་ཚུད་དེ་ཕྱོགས་བསླད་པའི་མགྲོན་པོ་ལྟ་བུར་གྱུར་པ་རྣམས་ལ་དངོས་སྟོབས་རིགས་པའི་ལམ་ནས་མངོན་ལྐོག་གི་ཡུལ་ལ་འཇུག་པའི་བློ་མིག་གསར་པ་སྦྱིན་ཏེ་ཕྱོགས་སྟོན་པར་མཛད་པ་ལ་བརྟེན་ནས་འཇིག་རྟེན་འདིར་ཤེས་ཡོན་སློབ་སྦྱོང་དང་ཉམས་ཞིབ་ཀྱི་ལམ་སྲོལ་གསར་པ་རླབས་ཆེ། ལམ་སྲོལ་ལ་གསར་བརྗེ་རླབས་ཆེ་ཞིག་བྱུང་བ་འདི་ནི་ཆོས་དང་ཚན་རིག་གཉིས་ཀའི་བྱུང་རབས་ནང་ངོ་མཚར་ཅན་གྱི་ལེའུ་གསར་པ་རེ་བཏོད་པར་མཛད། གཞན་ཡང་མགོན་པོ་གང་ཉིད་ཀྱིས་འབུར་དུ་ཐོན་པའི་རླབས་ཆེན་གྱི་འཕྲིན་ལས་གཞན་དག་ནི། གཞན་ཞིག་ནི། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་འཆར་བོད་མི་མང་ཚོགས་ལ་སྩལ་གནང་མཛད་པ་འདི་སྟེ། དེ་ལ་བརྟེན་ནས་གཞིས་བྱེས་བོད་རིགས་རྣམས་ཀྱི་བློ་མིག་གསལ་ཏེ། ཚད་མཐོའི་མང་མོས་ཀྱི་ལམ་ནས་སྲིད་བྱུས་འདི་ལ་ཡང་ཡང་རྒྱབ་སྐྱོར་གྱིས་གཏན་འབེབས་ཞུས་པའི་སྐལ་བཟང་ཐོབ་ཅིང་། དེའི་དབང་གིས་རྒྱལ་སྤྱི་དང་རྒྱ་ནག་གཉིས་ཀར་བསམ་རྒྱུ་ལས་འདས་པའི་གྲུབ་འབྲས་རླབས་ཆེན་བྱུང་བ་ནི། དཔེར་ན་བོད་རྒྱའི་ཐད་ཀར་འབྲེལ་ལམ་ཚུགས་ཏེ་འབྲེལ་མོལ་སྔ་རྗེས་ཐེངས་མང་དང་། གཞིས་བྱེས་གཉིས་བར་གྱི་འགྲོ་འོང་གི་གོ་སྐབས། སློབ་ཕྲུག་དང་གྲྭ་བཙུན་ཁྲི་ཚོ་མང་པོར་བཙན་བྱོལ་དུ་སློབ་སྦྱོང་གོ་སྐབས་ཐོབ་པ་དང་། བཙན་བྱོལ་དུ་ཡོད་པའི་མཁས་དབང་རྣམས་བོད་དུ་ཕེབས་ཏེ་ཆོས་རིག་གི་མཛད་འཕྲིན་བསྐྱངས་ཐུབ་པ། གཞིས་བཞུགས་བོད་མི་ཤེས་ཡོན་ཅན་རྣམས། ཤེས་ཡོན་ཅན་ཚོས་བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ཐུབ་པ། རྒྱ་རིགས་ཤེས་ཡོན་ཅན་ཁྲི་ཚོ་མང་པོས་བོད་ཀྱི་བདེན་དོན་ལ་དགའ་མོས་རྒྱབ་སྐྱོར་ཐོབ་པ་དང་། འཇིག་རྟེན་ཁྱོན་ཡོངས་སུ་༸གོང་ས་མཆོག་གི་ལེགས་ཉེས་ཀྱི་མཛད་འཕྲིན་ལ་གལ་ཆེན་གཟིགས་ཤིང་། རྒྱལ་སྤྱིའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགུལ་ཁག་ལ་ཡུལ་ཁྲིམས་དང་ཆབ་སྲིད་ཀྱི་འགོག་རྐྱེན་མེད་པར་གྱུར་པ། རྒྱལ་སྤྱིའི་ནང་གཞུང་དང་གཞུང་འབྲེལ་མེད་པའི་ཚོགས་སྡེ་མང་པོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་བོད་དོན་སྐོར་གླེང་སློང་དང་རྒྱབ་སྐྱོར་མངོན་གསལ་དོད་པོ་བྱེད་ཐུབ་པ་སོགས་གྲངས་ལས་འདས་པ་ཞིག་བྱུང་ཡོད་ཅིང་། འདི་༸གོང་ས་མཆོག་གི་ལེགས་ཉེས་ཀྱི་མཛད་འཕྲིན་དེ་དག་ལ་བརྟེན་ནས། ནོ་བེལ་ཞི་བདེའི་གཟེངས་རྟགས་དང་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ལ་སོགས་པས་མཚོན། གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་ཆེ་བསྟོད་དང་གཟེངས་རྟགས་ཕྱག་འཁྱེར་དང་མཚན་གནས་ཇི་ཙམ་ཕུལ་བའི་གྲངས་ཙམ་ཡང་བགྲང་བར་དཀའ་བར་གྱུར་པ་སོགས་ཀུན་གྱི་མཐོང་ཆོས་སུ་གྲུབ་པ་ལྟར་ལ། ལྷག་པར་༸གོང་ས་མཆོག་གིས་སྐུ་གཞོན་ནུའི་དུས་ནས་ཐུགས་ལ་བརྣག་པའི་བཞེད་དགོངས་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་གནང་མཛད་རྒྱུའི་ཐོག་བོད་དུ་རྒྱ་དམར་དབང་བསྒྱུར་གྱིས་རྐྱེན་པས་ཐུགས་བཞེད་མ་འགྲུབ་པ་རྣམས་བཙན་བྱོལ་དུ་ཞབས་སོར་འཁོད་འཕྲལ་ཆ་ཤས་སུ་བསྟར་ཏེ། གཞུང་གི་བཀའ་བློན་ལས་ཁུངས་ཁག་ལྔ་ཆ་བགོས་དང་། ཕྱི་ལོ་1960ལོར་མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་མིའི་སྤྱི་འཐུས་ལྷན་ཚོགས་གསར་འཛུགས། 1961ལོར་མ་འོངས་བོད་ཀྱི་རྩ་ཁྲིམས་ཉེར་བདུན། 1963ལོར་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་གསལ་བསྒྲགས་བསྐྱངས། མངའ་གསོལ་ལས་ཚན་གོ་གནས་ཁག་སྤྱི་འཐུས་ཀྱིས་གཞུང་གི་སྲི་ཞུ་བར་རིགས་རུས་སེར་སྐྱ་ཕོ་མོ་དབྱེར་མེད་ཤེས་འཇོན་ལ་གཞིགས་པའི་འཛུལ་ཞུགས་ཀྱི་གོ་སྐབས་སྩལ། རྒྱུན་དུ་མང་ཚོགས་ལ་དམངས་གཙོའི་ལམ་ལུགས་ཀྱི་ལམ་སྟོན་རྒྱུན་ཆད་མེད་པར་སྩལ་བཞིན་པའི་མུར། ཕྱི་ལོ་1990ལོར་སྐབས་དེའི་བཀའ་ཤག་དང་སྐབས་10པའི་སྤྱི་འཐུས་རྣམས་ཕྱིར་བསྡུ་མཛད་དེ། བར་བརྒལ་གྱི་བཀའ་ཤག་གི་བཀའ་བློན་རྣམས་མི་སེར་ཚོགས་ཆེན་ནས་འོས་བསྡུ་དང་། བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་བསྐོ་འཛུགས་དང་འབྲེལ། བཙན་བྱོལ་དུ་གནས་རིང་ཆ་ཚང་ལག་བསྟར་ཐུབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་དང་། སྤྱི་འཐུས་གྲངས་འབོར་གྱི་སྐབས་11པའི་སྤྱི་འཐུས་ལ་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོར་བཅའ་ཁྲིམས་གཏན་འབེབས་ཞུ་རྒྱུར་སྩལ་ཏེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཁྲིམས་བཟོ་དང་འཛིན་སྐྱོང་ཁྲིམས་ལུགས་དབང་འཛིན་གྱི་ཟུར་དབྱེ་དང་། ཕན་ཚུན་ལྗིད་མཉམ་སྟངས་འཛིན་གྱི་སོགས་ཀྱི་སྒོ་ནས་དེང་རབས་མང་གཙོའི་མཚན་ཉིད་ཚང་བའི་ཁྲིམས་ཀྱི་དབང་སྒྱུར་ལྡན་པའི་ལམ་དུ་ཁྲིད་གནང་མཛད་པ་དང་། བཀའ་ཤག་ཏུ་བཀའ་བློན་རྣམ་པ་ཡང་སྔ་སོའི་བསྐོ་བཞག་མ་གནང་བར་གྲོས་ཚོགས་ནས་འོས་བསྡུ་བྱ་དགོས་སོགས་ཚུལ་དེ་ལམ་ཁ་རྗེས་སུ་ཕྱི་ལོ་2001ནས་བཟུང་བཀའ་བློན་ཁྲི་པ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱེད་སྲོལ་བཏོད་པ་དང་། ཕྱི་ལོ་2011ལོར་ཕྱི་ཟླ་5པའི་ཚེས་29ཉིན། ༸གོང་ས་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ཡུལ་དོན་འགོ་ཁྲིད་ལ་དངོས་སུ་རྩིས་སྤྲོད་གནང་བ་བཅས། མང་གཙོའི་འཕེལ་རིམ་གྱི་མཐར་ཐུག་པའི་བར། མང་གཙོའི་འཕེལ་རིམ་རབ་ཀྱི་མཐར་ཐུག་པའི་བར་མང་ཚོགས་ཀྱི་བསམ་སྤྱོད་སྨིན་མིན་དང་མངོན་འདོད་ཡོད་མིན་ལ་མ་ལྟོས་པར་བརྟན་ཐབས་སུ་ཁྲིད་པར་མཛད། བརྟན་ཐབས་སུ་ཁྲིད་པར་མཛད་དེ། མདོ་དོན་༸གོང་ས་ལྔ་པ་ཆེན་པོས་དབུ་བཙུགས་ཏེ་ལོ་གྲངས་369སོང་བའི་བོད་མིའི་ཁྲིམས་མཐུན་གྱི་གཞུང་དགའ་ལྡན་ཕོ་བྲང་ད་ཆ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོས་མཇུག་སྡོམ་གནང་ཐོག་དེ་ཡི་ཁྲིམས་མཐུན་གྱི་རིགས་རྒྱུན་བཙན་བྱོལ་བོད་མིའི་མང་གཙོའི་སྒྲིག་འཛུགས་ལ་འཕོ་བར་མཛད་དེ། གཞིས་བྱེས་བོད་མིའི་བློ་ཡུལ་དུ་ཤོང་མིན་ལ་མ་ལྟོས་པར་མགོན་པོ་གང་གི་བཞེད་དགོངས་ཆ་ཚང་ཆ་ཤས་སུ་བསྟར་བ་བཅས། མདོ་དོན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་བོད་ཀྱི་བདེན་དོན་འཐབ་རྩོད་གཞི་མེད་ངང་ནས་ངོ་བོར་གྱུར། དཔལ་ལྡན་ཕོ་བྲང་གི་ཁྲིམས་མཐུན་གྱི་གཞུང་བོད་མིའི་མང་གཙོའི་གཞུང་གི་ངོ་བོར་གྱུར་བ་བཅས་ཀྱི་མཛད་རྗེས་ནི་བོད་ཀྱི་ཆབ་སྲིད་དབུ་བརྙེས་པ་ནས་བཟུང་ད་བར་སྔོན་གྱི་ཆོས་རྒྱལ་རིམ་བྱོན་དང་། བར་གྱི་ས་ཕག་གཙང་གསུམ་ཕྱིས་ཀྱི་རྒྱལ་དབང་སྐུ་ཕྲེང་ན་རིམ་སུས་ཀྱང་ཆ་ཤས་སུ་མ་ཐེབས་པའི་རླབས་ཆེན་གྱི་མཛད་འཕྲིན་ཞིག་ཡིན་པ་དང་། ལྷག་པར་དེང་རབས་གོང་མའི་གནས་བབ་ཀྱི་འོག་ཤིན་ཏུ་ཉམ་ཐག་པའི་སྐྱེ་འགྲོ་ལ་ཐུགས་ལྷག་པར་བརྩེ་བས་དྲངས་ཏེ་འཇིག་རྟེན་ཡོངས་ལ་འཁྲི་བའི་ལས་འགན་ངོས་ཟིན་པའི་ཐོག་ནས་མི་ཡི་བཟང་སྤྱོད་སྤྱི་དང་ཁྱད་པར་ཆོས་ལུགས་ལ་མ་བསྟུན་པའི་བཟང་སྤྱོད་འཚེ་བ་མེད་པའི་ལམ་གོང་དུ་སྤེལ་ཏེ་མི་མཐུན་པའི་རྩོད་རྙོག་རྣམས་བགྲོ་གླེང་གི་ལམ་ནས་སེལ་ཐབས། སྐྱེ་འགྲོའི་བདེ་སྐྱིད་ཀྱི་ཆེད་དུ་བྱུང་བའི་ཆོས་ལུགས་དང་ཆོས་བརྒྱུད་འདྲ་མིན་གྱི་རྗེས་འཇུག་རྣམས་ཕན་ཚུན་མཛའ་མཐུན་མཉམ་གནས་ཀྱིས་སྐྱེ་དགུའི་ཕན་བདེ་སྒྲུབ་པ་ལ་མཉམ་རུབ་མཉམ་རུབ་བྱེད་དགོས་པ། ཤེས་ཡོན་གྱི་ལམ་སྲོལ་ནང་ཆོས་ལུགས་ལ་མ་འདྲེས་པའི་བཟང་སྤྱོད་གོང་མཐོར་སྤེལ་ཚུལ་གྱི་བསླབ་གཞི་འཇིག་རྟེན་ཤར་ནུབ་ཀྱི་ཡུལ་གྲུ་ཀུན་ལ་ཁྱབ་པར་མཛད་པ་དང་། ང་ཚོའི་གནས་ཡུལ་གཅིག་པུའི་ས་ཡི་གོ་ལ་འདི་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ལམ་ནས་རྒྱུན་གནས་ཐུབ་ཐབས་མཛད་པ་དང་། ལྷག་པར་དུ་ཡང་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་སྲོལ་རྒྱུན་དང་དེང་རབས་བར་གྱི་བསམ་ཚུལ་བརྗེ་ལེན་དང་འབྲེལ་ལམ་གོང་མཐོར་སྤེལ་བའི་ཆེད་དུ། ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས། སེམས་ཁམས་རིག་པའི་ལུང་ཚོགས་ཀུན་བཏུས་སོགས་སྔར་མ་གྲགས་པའི་བསྟན་བཅོས་ཆེན་པོ་དུ་མ་བསྡུ་སྒྲིག་མཛད་པ་དང་། ལྷག་པར་ཉེ་བའི་ལོ་ངོ་གཉིས་ཙམ་གྱི་རིང་འཇིག་རྟེན་ཡོངས་སུ་ནད་ཡམས་ཀྱི་གནོད་འཚེ་ཤིན་ཏུ་ཆེ་བ་བྱུང་བའི་སྐབས། དུས་ནས་དུས་སུ་དྲ་རྒྱའི་བརྒྱུད་ཀུན་ལ་འཕྲལ་ཕུགས་འཕྲལ་ཡུན་གྱི་བླང་དོར་གྱི་སྒོ་ནས་དབུགས་དབྱུང་བར་མཛད་པ་མ་ཟད། ཉེ་བའི་ཆར་ནད་ཡམས་དེ་དག་རིམ་གྱིས་རྩ་མེད་དུ་འགྲོ་བའི་ཆེད་དུ་རང་དག་པའི་ཞིང་གཤེགས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བརྟེན་ནས་རླབས་ཆེན་ངོ་མཚར་ཅན་གྱི་འཕྲིན་ལས་མཛད་པ་སོགས། མདོར་ན་མཆོག་དམན་སྐྱེ་འགྲོ་ཡོངས་ལ་སྨན་པའི་སླད་དུ་ཉིན་མཚན་ཁོར་མོ་ཡུག་ཏུ་སྐུ་ངལ་གསོ་བའི་དུས་ཅུང་ཟད་མེད་པར། མདོ་ལས། བརྩོན་འགྲུས་བརྩམས་པས་བརྩོན་འགྲུས་ཆེ། བརྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཅེས་གསུངས་པ་ལྟར། དུས་དང་རྣམ་པ་ཀུན་ཏུ་ནམ་ཡང་གཡོ་བ་མེད་བཞིན་དུ་རྒྱལ་སྲས་ཆེན་པོ་ནམ་ཡང་གཡོ་བ་མེད་པར་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཅེས་མོས་པ་ཉིད་ཐུགས་ཉམས་སུ་བསྟར་བར་མཛད་པ་འདི་དག་ལ་གཞིགས་སྐབས། མཁན་པོ་རང་ལོ་14་ལ་སོན་པའི་སྐབས་ཡབ་རྗེ་ཁྱབ་བདག་པདྨ་གར་གྱི་དབང་པོས། གལ་ཏེ་བོད་མི་སྤྱི་མཐུན་བསོད་ནམས་ཀྱིས་ལྕོགས་ན། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་འདི་ནི་རྒྱལ་དབང་སྐུ་ཕྲེང་དང་པོ་དང་ལྔ་པ་བདུན་པ་གསུམ་གྱི་སྐུ་ཡོན་དང་མཛད་འཕྲིན་གཅིག་ཏུ་བསྡོམས་པ་ལས་ཀྱང་ལྷག་པ་ཞིག་བྱོན་པར་ངེས་པ་ཡིན་ཞེས་འཇིགས་མེད་ཚངས་པའི་དབྱངས་ཀྱིས་འཁོར་ཚོགས་རྒྱ་མཚོའི་དབུས་སུ་སྒྲུབ་པར་མཛད་པའི་སྐབས། དེ་ནི་ཇི་ལྟར་སྲིད་དམ་སྙམ་དུ་ཁོ་བོའི་བློ་ཡི་ཡུལ་སྐོར་ཆོད་དཀའ་བ་ལྟ་བུ་བྱུང་ཡང་། ད་ཆ་རྡོ་རྗེའི་གསུང་དེ་ཚིག་འབྲུ་རེ་རེ་བཞིན་སྒྲ་ཇི་བཞིན་པ་ཉིད་དུ་ངེས་རྙེད་ཚད་གྲུབ་བྱུང་བ་སོགས། མདོར་ན་མགོན་པོ་གང་གི་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་པར་ཐར་པ་ལྟ་ཅི། ཐུན་མོང་བའི་མཛད་འཕྲིན་ཙམ་ཡང་བདག་ཅག་གི་བསམ་བརྗོད་ཀྱི་ཡུལ་ལས་འདས་པ་ནི། ཇི་སྐད་དུ། དཔལ་ལྡན་ཟླ་བས། ནམ་མཁའ་ཟད་པས་འདབ་ཆགས་དུབ་པར་མི་འགྱུར་ཞིང་། འདི་ནི་རང་ཚོགས་ཟད་པས་དུབ་པར་འགྱུར། དེ་བཞིན་སློབ་མ་དང་བཅས་སངས་རྒྱས་སྲས་རྣམས། སངས་རྒྱས་ཀྱི་ཡོན་ཏན་མཁའ་ལྟར་མཐའ་ཡས་མ་གྱུར་དུབ་པར་འགྱུར། ཞེས་གསུངས་པ་ལྟར་ལགས་ཤིང་། ལྷག་པར་མགོན་པོ་གང་གི་ཐུགས་རྗེ་དྲི་ཟའི་ཉག་གཅིག་གིས་འཚོ་བའི་བདག་ཅག་གོང་འཁོད་ཚོགས་པ་ཁག་གི་ཁྱབ་ཁོངས་གཙོ་བོར་གྱུར་པའི་གཞིས་བྱེས་བོད་མི་ཡོངས་ལ་ལྟོ་གོས་ཆོས་གསུམ་གྱི་བཀའ་དྲིན་ཟབ་མོ་རྒྱུན་དུ་བསྐྱངས་ཏེ། མ་ཡིས་བུ་ལ་ཇི་ལྟར་འདུན་པ་བཞིན་བླང་དོར་ལམ་སྟོན་གྱིས་འདི་ཕྱི་གཉིས་ཀའི་འདུན་མ་ལེགས་གྲུབ་མཛད་པ་བཅས་ཀྱི་བཀའ་དྲིན་གྱི་ཕུང་པོ་ནི་སྟོང་གསུམ་རིན་ཆེན་ཀུན་ལྡན་གྱི་ཆུ་བུར་བཀང་སྟེ་བསྐལ་པའི་བར་དུ་ཉིན་བཞིན་ལན་སྟོང་ཕུལ་ཡང་ཆ་ཚང་གཞལ་བའི་གོ་ག་ལ་མཆིས། འོན་ཀྱང་ཡ་རབས་དམ་པའི་ལུགས་ཀྱི་རྗེས་སུ་འབྲངས་ཏེ་བྱས་པ་ཤེས་པ་དང་དྲིན་དུ་གཟོ་བའི་དངོས་པོ་མཚོན་པ་ཙམ་གྱི་སླད་དུ་རང་གཞན་སྐྱེ་བ་ཡོངས་ཀྱི་དུས་གསུམ་གྱི་རྣམ་དཀར་དགེ་བའི་ཕུང་པོ་ཚོགས་ཅི་མཆིས་པ་མཎྜལ་བཟང་པོའི་བཀོད་པ་ཤར་བ་འདིའི་ཐོག་དྲངས། དགོན་པ་རྣམས་ཀྱི་བར་ལམ་བརྟན་བཞུགས་སྒྲུབ་ཞག་གིས་མཚོན་པའི་འབུལ་ཐོ་ནང་གསལ་གྱི་རྣམ་དཀར་དགེ་ཚོགས་ཕྲན་བུ་སྒྲུབ་པ་རྣམས་དང་བཅས། མངོན་བརྗོད་ཀྱི་འབུལ་བ་ཕྲན་ཚེགས་དང་བཅས། དངོས་བཤམས་ཡིད་སྤྲུལ་གྱི་ཀུན་བཟང་མཆོད་པའི་སྤྲིན་ཕུང་འདི་དག་བདག་ཅག་བསོད་ནམས་ཀྱི་སྐལ་བར་བགྱིས་པའི། སྤྲིན་ཕུང་འདི་དག་ལ་བདག་ཅག་བསོད་ནམས་ཀྱི་སྐལ་བར་བགྱིས་པའི་སྤྱན་རས་ཟུར་ཙམ་གཡོ་བ་དང་། སླར་ཡང་གུས་ཕྱག་དང་བཅས་ཏེ་གསོལ་བ་རྩེ་གཅིག་ཏུ་འདེབས་པའི་དོན་གྱི་སྙིང་པོ་ནི། མཁའ་ཁྱབ་སྐྱེ་འགྲོ་སྤྱི་དང་ཁྱད་པར་ཁ་བ་རི་པ་རྣམས་ཀྱི་འཕྲལ་ཡུན་ཕན་བདེའི་ལེགས་ཚོགས་ཀུན་གྱི་གཞི་རྩ་སྐྱེ་བོ་ཀུན་ལ་མཐུན་སྣང་དུ་མཇལ་དུ་ཡོད་པའི་སྤྲུལ་སྐུ་ཐོག་མར་དོན་ལྡན་གང་ཉིད་ཞབས་ཟུང་ཚེ་མཐའ་ཡས་པའི་ངོ་བོར་ཇི་སྲིད་སྲིད་པའི་འཁོར་ལོ་ཕྱི་མཐའ་མ་རྫོགས་ཀྱི་བར་དུ་བརྟན་པར། རྟག་བརྟན་གཞུང་ཤིང་བཀྲ་བའི་རྡོ་རྗེ་མཆོད་རྟེན་གྱི་ངོ་བོར་བརྟན་པར་བཞུགས་ཤིང་། རྣམ་དཀར་འཕྲིན་ལས་ཀྱི་རོལ་པ་རྒྱ་ཆེ་རྒྱུན་མི་ཆད་དུ་སྐྱོང་བ་དང་། དགོན་པ་རྣམས་ཀྱང་མགོན་པོ་ཐུགས་རྗེ་ཅན་གང་ཉིད་ཀྱི་དྲང་སྲོང་བདེན་པའི་དབྱངས་ཀྱིས། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པ། མཛད་བཟང་དེ་འདིར་མྱུར་དུ་འཆར་བར་གསོལ། ཅེས་སྨྲས་པ་དེ་དེ་བཞིན་དུ་འགྲུབ་པའི་བཀའ་ཡི་ཞལ་བཞེས་བཟང་པོ་སྤྱི་བོའི་མཛེས་རྒྱན་དུ་སྩོལ་བ་ཅི་ནས་མཁྱེན་མཁྱེན་མཁྱེན་ལགས། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ་བཙུན་དངོས་མི་ཟད་རྒྱན་གྱི་འཁོར་ལོ་འཛིན། འཁོར་བ་མ་སྟོངས་བར་དུ་བདེར་བཞུགས་ནས། མཐོང་ཐོས་དྲན་པས་དོན་ལྡན་མཛད་དུ་གསོལ། དུས་གསུམ་ ཆོས་ཀྱི་བདུད་རྩི་ཡིས། རིས་མེད་འགྲོ་ལ་ཕན་བདེའི་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ། ཐུགས་གསང་མི་ཟད་རྒྱན་གྱི་འཁོར་ལོ་མཛེས། ཅི་འགྲུབ་རིམ་གཉིས་ཟབ་མོའི་རྣལ་འབྱོར་ལས། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། རིན་ཆེན་བུམ་པ་ཡིད་འཕྲོག་གཞལ་ཡས་ཁང་། འཆི་མེད་ལྷ་དང་ཚེ་ཡི་བཅུད་ཀྱིས་གཏམས། འབུལ་བའི་ཡོན་ཏན་ཀུན་གྱི་འབྱུང་གནས་ཆེ། ཡིད་བཞིན་ནོར་དང་འདྲ་བའི་རིགས་ཀུན་སྩོལ། ཡེ་ཤེས་མངའ་བདག་བཅོམ་ལྡན་རིགས་ལྔ་ཡི། མཚན་མ་འབུལ་བའི་རྣམ་རྫོགས་འབྱོར་འབྱུང་དང་། ཚངས་པ་ཆོས་ཀྱི་འཁོར་ལོས་མཛེས། སངས་རྒྱས་ཕྲིན་ལས་རྣམས་ཀྱིས་བདག་ཀྱང་མཛད་དུ་གསོལ། འཆི་མེད་རིགས་ལྔ་ཞུགས་པའི་ཚེ། འཁོར་འདས་ཡོན་ཏན་བདག་མེད་འགྱུར། གསོལ་བའི་ལེ་ལོ་ཇི་ལྟར་ནུས། མི་གཡོ་གནས་དུ་རྫོགས་པར་ཤོག། ཞི་རྒྱས་རྫོགས་ཤིང་རྣལ་འབྱོར་མའི། སྙིང་པོ་ཀུན་ལྡན་དཔལ་གྱི་གསོལ། གསོལ་བའི་བར་ཆད་ནད་གདོན་ལས། སྐྱེ་གནས་འཆི་མེད་སྐུ་བརྙེས་ཤོག། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་འབུལ་བ་ཡིས། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་ཅིག། འཁོར་ལོ་རྒྱལ་མཚན་གདུགས་དང་དཔལ་བེའུ། པདྨ་བུམ་བཟང་གསེར་ཉ་རྡོ་ཡི་ཁྱེའུ། མཆོག་ཏུ་བཀྲ་ཤིས་མཚན་དཔེ་རྟགས་བརྒྱད་པོ། ཕྱོགས་དུས་ཀུན་ཏུ་དགེ་ལེགས་འཕེལ་ཕྱིར། ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་མེ་ལོང་གི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་ཤོག། མེ་ལོང་ཡེ་ཤེས་རྒྱ་མཚོ་ཆེན་པོ་ཡི། ཡེ་ཤེས་རྒྱ་མཚོ་མཆོག་ཏུ་བདག་གྱུར་ནས། རྣམ་དག་ཆོས་ལ་ཐོགས་མེད་ལོངས་སྤྱོད་པའི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། སྔོན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གླང་པོ་ཆེ་ནོར་སྐྱོང་གིས་དགེ་བ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་དགེ་དབང་གི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་ཤོག། དགེ་བ་འདི་ཚོགས་འཇོམས་པ་ནད་ཀྱི་མེ། རྨད་བྱུང་ཆོས་ཉིད་རབ་ཏུ་རྟོགས་གྱུར་ནས། ཉོན་མོངས་ཟུག་རྔུ་མེད་པར་འགྱུར་བ་ཡི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་སྔོན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཞིང་པའི་བུ་མོ་ལེགས་སྐྱེས་མས་ཞུ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ ཞུ་ཡི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བདེ་བར་ཤོག། ནད་ཀུན་གྱི་གཉེན་པོ་ལྔ་པོ་ཡི། གཉེན་པོ་རྣམ་དག་ཡེ་ཤེས་མཆོག་ཏུ་གནས། ཡོན་ཏན་ཀུན་གྱི་དབྱིག་སུ་གྱུར་པ་ཡི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་རྩ་གསུམ་སྤྱི་བོར་བཀྲ་ཤིས་ཀྱི་རྩ་གཏོར་བ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ་དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་གཏོར་བའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བདེ་བར་ཤོག། གཏོར་བའི་རྫས་ནི་འཕེལ་བར་བྱེད་པ་ཡིན། རྡོ་རྗེ་སེམས་དཔའི་ཚེ་ནི་རབ་འགྲུབ། ཉོན་མོངས་ཉེར་ཞི་རྒྱུན་ཆད་འགྱུར་བ་ཡི། བཀྲ་ཤིས་དེས་ནི་སྐུ་ཚེ་བརྟན་གྱུར་ཅིག། བཅོམ་ལྡན་འདས་ཤཱཀྱའི་རྒྱལ་པོ་ལ་ལྷ་ཚངས་པས་ཤིང་ཏོག་ཕུལ་བ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ་དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་འབུལ་བའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བདེ་བར་ཤོག། འཕེལ་བར་འགྱུར་གྱི་འབྲས་བུ་བྱེད་པའི་ཕྱིར། འཇིག་རྟེན་འཇིག་རྟེན་འདས་པའི་མཆོད་པ། བྱང་ཆུབ་སྙིང་པོ་མཆོག་ཏུ་བདག་གྱུར་པའི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དུང་དཀར་པོ་གཡས་སུ་འཁྱིལ་བ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ་དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་དུང་དཀར་གྱི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བདེ་བར་ཤོག། དུང་ནི་ཆོས་ཀྱི་སྒྲ་རྣམས་སྒྲོག་པའི་ཚེ། ཡེ་ཤེས་རྒྱ་མཚོ་ཉིད་དུ་བདག་གྱུར་ནས། ཆོས་རྣམས་མ་ནོར་ཡོངས་སུ་བསྟན་པ་ཡི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་བྲམ་ཟེ་སྐར་རྒྱལ་གྱིས་ལི་ཁྲི་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ལི་ཁྲིའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བདེ་བར་ཤོག། ལི་ཁྲི་དམར་པོ་དབང་གི་རང་བཞིན་ཏེ། ཆོས་རྣམས་མ་ནོར་བར་དུ་སྟོན་ནས་ཀྱང་། ཆོས་ཀྱི་རྒྱལ་སྲིད་རྟག་ཏུ་གནས་འགྱུར་བའི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གསང་སྔགས་དང་རིག་སྔགས་ཀྱི་བདག་པོ་དཔལ་ཕྱག་ན་རྡོ་རྗེས་ཡུངས་ཀར་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ཡུངས་ཀར་གྱི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བདེ་བར་ཤོག། ཡུངས་ཀར་རྡོ་རྗེ་རིགས་ནི་ཐམས་ཅད་དུ། བགེགས་རྣམས་མ་ལུས་འཇོམས་པར་བྱེད་པ་ཡི། མཐུ་སྟོབས་ཡོན་ཏན་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཇའ་འོད་ཀྱི་སྤྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཕྱི་ཡི་ཀུན་གསལ་ཁྱོད་དང་མཉམ་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་བདག་འཛིན་པའི། ཕན་ཚུན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྤྲུལ་ཞིང་། མཆོག་ཏུ་ཞི་བ་རྣམ་སྦྱང་ནུས་པའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པར། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དོན་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རེ་བའི་དོན་དུ་ཉེར་བསྐུལ་ནས། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་དུས་གསུམ་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་དག་སློབ་མའི་རྒྱབ་ཀྱི་ཕྱོགས་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་ནས། མི་ཟད་སྙིགས་མའི་ཟུག་རྔུ་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོའི་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནུས་པའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། འདོད་དོན་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྒོ། འདི་ཕྱི་ངལ་འཚོའི་དཔྱིད་དུ་བདག་འདྲེན་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་ཚུལ་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩི་ཡིས། བདག་སོགས་སྙིང་གི་ཟུངས་སུ་བདག་སྨིན་ཅིང་། དགའ་ཞིང་སྤྲོ་བའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་འདོད་ཀུན་བདེ་བླག་མྱུར་འགྲུབ་ཤོག། རྒྱལ་བ་ཀུན་གྱི་མཛད་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རིའི་ཟླ་གང་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་འགྲོ་བའི་བླ་མ་རྒྱལ་གྱུར། མཛད་པ་བསོད་ནམས་ངོ་མཚར་ཟླ་མེད་པ། དབང་དུ་བ་ར་དྭ་པ་ཐམས་ཅད་ཀྱི། འཛམ་གླིང་དུད་འགྲོ་ཡོངས་ཀྱི་གཙུག་ནོར་ཆེ། རྒྱལ་མཆོག་ཕྱག་ན་པདྨོའི་ཞབས་བརྟན་ཚོགས། གདོད་ནས་མངོན་སངས་རྒྱས་ཀྱང་བརྩེ་བའི་སྤྱན། འགྲོ་རྣམས་ཕྱག་གི་ཡི་གེར་ཉེར་མཛད་པའི། ཐུགས་ཀྱི་དམ་བཅའ་རྡོ་རྗེ་བདག་པོ་ཆེ། ས་བཅུའི་དབང་ཕྱུག་ཆེན་པོ་ཞབས་བརྟན་ཚོགས། བྱང་ཆུབ་ལམ་གྱི་རིམ་པས་མངོན་མཐོ་བའི། གསང་བ་གསུམ་དང་དབྱེར་མེད་འདྲེས་པ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐོབ་པར་ངེས་པ་ཞབས་བརྟན་ཚོགས། ཆོས་ཚུལ་རྫོགས་ལ་ཆགས་སྡང་མི་མངའ་ཞིང་། སྤོབས་པའི་བདེ་ཆེན་རྒྱལ་པོ་ཡོངས་སུ་འདྲེན། སོ་སོ་ཡང་དག་རིག་པའི་ཆོས་ལྡན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་ཚོགས། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོ་ཕྱོགས་བརྒྱར། ཡངས་པའི། རྒོལ་ངན་བདུད་ཀྱི་ལམ་བུ་གླེགས་བམ་གྱི། འཇིགས་བྲལ་སྨྲ་བའི་སེང་གེ་ཤཱནྟིའི་ཚོགས། སྣ་ཚོགས་རྒྱུ་ཚོགས་གསང་སྔགས་ལམ་གྱི་རིམ། དབང་བཞིའི་རྣལ་འབྱོར་བཟང་པོའི་འགྲོས་བཞིན་ཏེ། སྐུ་བཞིའི་ཡེ་ཤེས་མངོན་སུམ་ཉིད་མཛད་པ། ཁྱབ་བདག་རྡོ་རྗེ་འཆང་དབང་ཤཱནྟིའི་ཚོགས། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་ཀྱི། ཡེ་ཤེས་ཉི་མའི་གཟི་བརྗིད་མི་བཟད་པ། རྣལ་འབྱོར་དབང་ཕྱུག་ཆེན་པོ་ཤཱནྟིའི་ཚོགས། རྒྱུད་སྡེ་རྒྱ་མཚོའི་གསང་བ་ཀུན་གྱི་མཛོད། སྨིན་གྲོལ་མཁའ་འགྲོ་རྣམ་བཞིའི་རྒྱུན་ཟབ་པོ། སྐལ་བཟང་གདུལ་བྱའི་རྒྱུད་མཚུངས་དྲི་མེད་ནོར། གསང་བ་འཛིན་པའི་བདག་པོ་ཤཱནྟིའི་ཚོགས། འཁོར་འདས་ཆོས་ཀུན་རྟེན་འབྲེལ་རོལ་པ་ཆེ། ཤར་ཡང་དེ་ནི་སྐྱེ་མེད་རང་བཞིན། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། འདུལ་མཁས་ཀླུ་ཡི་དབང་པོ་ཤཱནྟིའི་ཚོགས། ཕྱི་ནང་བསྐྱེད་རྫོགས་དབྱེར་མེད་དུས་འཁོར་ལོ། ལེགས་པར་སྡོམ་ཉིད་རིགས་ལྡན་པདྨ་གང་། བོ་དྷི་ལྗོངས་སུ་དགེ་བའི་བཤེས་སུ་བསྟེན། དང་པོའི་སངས་རྒྱས་ངོ་བོ་ཤཱནྟིའི་ཚོགས། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེ་ལོ། སྒྲིབ་འགག་མེད་པར་ལྷུན་གྱིས་རྫོགས་པ་ཆེ། བྱ་མེད་རང་རིག་གྲོལ་བའི་རྒྱལ་ས་ཉིད། ཀུན་བཟང་གདོད་མའི་མགོན་པོ་ཤཱནྟི། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་གི་བྲན་ལ་ངེས་པར་འདྲེན། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོ་ཤཱནྟིའི་ཚོགས། སྲིད་པ་གསུམ་གྱི་ཆོས་ཀུན་གཙུག་ན་གྱིས། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། གུས་ཤིང་དང་བཅས་ལན་བརྒྱར་འདུད་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཤཱནྟིའི་ཚོགས། ལྷ་མིའི་བདུད་འདུལ་རྩྭ་མཆོག་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་རྒྱལ། ལྟ་ངན་ལོག་པའི་དགྲ་རིགས་འཇོམས་མཛད་པའི། རྗེ་བཙུན་ཧེ་རུ་ཀ་དཔལ་ཤཱནྟིའི་ཚོགས། གསང་བདག་ལྷུན་པོ་ཉི་ཟླ་གནས་ཀྱི་བར། གསང་གསུམ་ཞིང་དུ་འགྱུར་བ་མེད་པར། གྲུ་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་བཞུགས་འདྲའི་བརྟན་བཞུགས་གསོལ། འཆི་མེད་ལྷ་མཆོག་གསུང་གི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བ་དང་། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་ཇི་སྐད་སྒྲོལ། ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་མཆོད་པ་འབུལ། དེར་དེ་འཇོལ་གོང་རྒྱལ་གསུམ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཟེར་ཞིག་འདུག་ག་ད་ལྟ་དེ་རིང་དེ་མི་བརྟན་བཞུགས་མི་སྒྲོལ་དཀར་གྱི་ཚེ་སྒྲུབ་དང་འབྲེལ་བའི་ཐོག་ནས་བརྟན་བཞུགས་གནང་བྱེད་འདུག་སུ་རེད། ག་ད་ལྟ་ཞིག་གི་ལས་དང་སྨོན་ལམ་གྱི་མཐུ་བཙན་པོ་ཞེ་དྲག་རེད། ང་དེ་ལས་དང་སྨོན་ལམ་གྱི་ཐོག་ནས་བོད་ཀྱི་བསྟན་སྲིད་དང་འབྲེལ་བ་ཞེ་པོ་ཞིག་ཡོད་བསྡད་པ་ཞིག་ཁོ་དངོས་ཡོད་གནས་ཚུལ་རེད། བོད་གངས་ལྗོངས་ཀྱི་རྒྱལ་བསྟན་ཆབ་སྲིད་མི་མང་གི་བདེ་རྩ་དང་བཅས་པ་ཚང་མ་ལོ་ཕར་འབུབ་ཞེ་པོ་ཞིག་ཡོང་པའི་ཁ་ཐུག་དེ་ང་དེ་ད་རྒྱལ་བའི་མིང་ཐོགས་ཡ་ཆགས་བྱས། ཨེ་ནི་ཨ་ད་བར་དུ་ད་འདས་པའི་ལོ་རྒྱུས་ནང་ལོགས་ལ་ཁོ་སྒྲོ་བཏགས་བྱས་པ་གང་མིན་པ་དངོས་ཡོད་གནས་ཚུལ་འདུག་བལྟས་ན་འཛམ་བུ་གླིང་ཀུན་གསལ་རེད། ངས་ག་ལ་གང་འཚམ་གྱིས་བོད་བསྟན་སྲིད་མི་མང་དང་བཅས་པ་ལ་ཕན་ཐོགས་བྱས་ཡོད་པ་ཞིག་ད་གསལ་པོ་ཞིག་རེད། བྱས་ཙང་ག་ད་ད་དུང་སླད་ཀྱང་ཞིག་གི་ད་ཨ་ད་ལོ་80་གྲངས་ཕྱིན་པ་རེད། ད་90་གོ་གྲངས་100་བརྒལ་ཞིག་ངས་ཨ་ད་བོད་རྒྱ་ཆེ་མི་མང་གི་བསྟན་འགྲོའི་དོན་ངས་དེ་བྱེད་ཡག་གི་སེམས་ཤུགས་ཡོད་ལ་ཏན་ཏན་བྱེད་ཐུབ་ཀྱི་རེད། ཤེས་སོང་། བྱས་ན་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་བྱས་བཞུགས་ཨ། ཨ་ནི་ངས་ཡོད་ད་དུང་ཤུགས་རུ་སྐྱེས་ནས་གཟུགས་པོ་ནི་ཡག་ཐག་ཆོད་ཡོད། ཀླད་པ་ཡང་གྲུང་ཐག་ཆོད་ཡོད། བྱས་ཙང་ཀ་ད་དུང་ཨ་ད་འབྱུང་འགྱུར་ལོ་བཅུ་ཕྲག་གཉིས་གསུམ་དེ་འདྲ་ཅིག་བསྡད་ཐུབ་ཀྱི་རེད། གང་ལྟར་ང་རང་ཚོའི་བོད་ཀྱི་མི་བདེན་མཐའ་འདི་ཕར་གསལ་བྱས། ཨོ། དེ་འདྲའི་ཅིག་ཕལ་ཆེར་ཡོང་ཡག་གི་རེ་བ་བརྒྱབ་ཆོག་པ་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་བོད་ཀྱི་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཨེ་ནི་ངའི་མིང་གི་ཐོག་ལ་དོ་སྣང་རུ་བྱས་བསྡད་ཀྱི་འདུག་བྱས་གང་ལྟར་ད་ བོད་ཀྱི་དངོས་གནས་དྲང་གནས་ཀྱི་ཆོས་དང་རིག་གཞུང་དེ་འདྲ་དེ་དེ་རིང་ཁ་སང་འཛམ་བུ་གླིང་གི་དོ་སྣང་བྱེད་བསྡད་ཡ་ཅིག་གི་ཆགས་བསྡད་ཡོད་རེད། ཚན་རིག་པའི་ནང་ནས་དོ་སྣང་བྱེད་ཡ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོས་ཨ་ད་བོད་ཀྱི་བདེན་དོན་དེ་མུ་མཐུད་ནས་འཛམ་བུ་གླིང་འདི་སྒང་ལ་གནས་པ་ཙམ་དུ་མ་ཟད་པའི་བོད་སྐད་ཅིག་འཛམ་བུ་གླིང་ག་ས་ག་ལ་ཅིག་ཕན་ཐོགས་ངེས་ཅན་ཅིག་ཡོང་ཐུབ་ཡག་ཅིག་འདི་ཕལ་ཆེར་ངས་ཚོད་ཐིག་གི། ཨ་ནི་ང་རའི་ངོས་ནས་ག་རེ་ཡོང་བ་དེ་བྱེད་ཀྱི་རེད། ཨ་ནི་རྩ་བ་ད་ངས་ཆབ་སྲིད་ཀྱི་ལས་ཀ་བཞག་བྱས་ང་རྒན་ཡོལ་བྱེད་བསྡད་ཡོད་རེད། ཨ་ནི་རྒྱ་གར་གཞུང་གི་སྐུ་མགྲོན་བྱས། ཨ་ནི་པཎྜི་ཏ་ནེ་རུ་དེ་ཀང་ར་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་ས་ཞིག་གནང་ན་ཡག་པོ་འདུག་ཟེར་ནས་འདུག་ཟེར་ནས་ད་ང་དེ་ཀང་ར་ལ་ཡ་སྡོད་ཡག་ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་ཆབ་སྲིད་ཀྱི་ཅིག་ལས་ཀ་དང་དེ་ཚོ་གྲས་ང་ཚོའི་གྲོས་ཚོགས་དང་ཨ་ནི་སྲིད་སྐྱོང་བྱས་ནས་མི་ཡག་ཐག་ཆོད་ཡོད་རེད། ས་དེ་ང་དེ་གཡང་ང་རུ་བྱས་བྱས་ཅིག་ཕ་ག་སོག་རེད། འགན་འཁྱེར་དགོས་ག་གེ་མི་འདུག་ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་འདུག་བྱས་ཙང་ང་བླ་རྒན་ད་ཨ་འདི་བར་དུ་ངས་དཀའ་ལས་བརྒྱབ་ཡིན། ད་དཀའ་ལས་བརྒྱབ་པ་བྱས་རྗེས་རུ་ཏོག་ཙམ་དགོས་རེད། བྱས་ཙང་ང་བྱས་རྗེས་ཞེ་དྲག་གི་དགོས་མི་འདུག་ང་ལྷོད་ལྷོད་བྱས་བསྡད་བསྡད་ཡ་ཅིག་བྱས་སོང་བ། ཨ་ནི་ང་རའི་ངོས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དེ་འདྲ་ཉིན་རེ་བཞིན་དུ་ངས་བྱེད་བསྡད་ཀྱི་ཡོད་རེད། འོ་དེ་གྱིས་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ནས་རང་དོན་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སྒྲུབ་ཀྱི་འདུག་གཞན་དོན་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སྒྲུབ་ཀྱི་འདུག་འོ་ད་དེ་ངས་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་རེད། ཨ་ནི། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་སྒོམ་ཡག་དེ་ངས་གཙོ་བོ་བྱས་ནས་སྒོམ་གྱི་ཡོད། དེ་བཞིན་དུ། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག་རྒྱལ་བའི་མཁྱེན་རབ་ཀུན་འདུས་འཇམ་པའི་དབྱངས། ཟབ་མོའི་དོན་གསལ་འཕགས་མཆོག་ཀླུ་སྒྲུབ་ཞབས། ཟེར་དུས་ཙང་ནས་ད་ཨ་ནི་ཀླུ་སྒྲུབ་ཀྱི་སློབ་མ་ཟླ་གྲགས། ཟླ་གྲགས་ཀྱི་ཨ་ནི་དགེ་ཕྲུག་གྲས་ལ་ཡ་ཕལ་ཆེར་ང་ར་ཡོད་བསྡད་པ་ཅིག་ང་དྲན་གྱི་འདུག་བྱས་ཙང་ཀ་ཨ་ནི་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡ་ཨ་ནི་ཟླ་བ་གྲགས་པའི་དབུ་མ་འཇུག་པའི་ཚིག་འདི་ངས་ཉིན་ལྟར་བསམ་བློ་གཏོང་དགོས་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་བཀོད་པའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པར་འགྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡང་མིན། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་རྣམས་མ་གྲགས་པ་ཡང་མེད། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ནས། ཚིགས་བཅད་དེ་ང་ཞོགས་ལྟར་རེ་བསམ་བློ་གཏོང་དགོས་རེད། བྱས་ན་ད་ཨ་འདི་བར་དུ་སྤྱིར་བོད་གངས་ཅན་གྱི་ལྗོངས་ཀྱི་ཞིག་གི་བསྟན་འགྲོའི་དོན་དང་། སྙིང་རྗེ་བོད་ནང་གི་རྒྱ་ཆེ་མི་མང་དེ་ཡི་དེ་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་ཞེ་པོ་ཅིག་གི་དགའ་མོས་བྱེད་ཀྱི་འདུག་ག་ཚུར་ད་ག་སེ་གི་ད་དད་མོས་བྱས་ཡོང་དུས་ཙང་ནས། དེ་གི་དེ་ལ་ཡ་སྨོན་ལམ་ཚིག་སྐམ་པོ་ཅིག་ལས་མེད་ནས་རྒྱབ་ཡ་དེ་ད་ངའི་ལས་འགན་རེད་བ། ཨ་ནི་རྒྱ་ནག་ནང་ལ་ཆ་བཞག་ནས་དེ་རིང་ཁ་སང་ཏཱ་ལའི་ལོག་སྤྱོད་པ་ཟེར་མཁན་མི་འདུག་ག་ད་ཏཱ་ལའི་བླ་མའི་ཅིག་ཆོས་སྐོར་བཤད་པ་དང་དེ་ཚོའི་གྲས་དེ་ནཱ་ལེནྡྲའི་ཆོས་བརྒྱུད་ཚན་རིག་དང་མཐུན་པ་འདུག་ཟེར་ནས་དེ་འདྲའི་བཤད་མཁན་འདུག་ག་བྱས་ཙང་ངས་ད་ལྟ་བར་དུ་རིན་པོ་ཆེ་དེར་དེ་རྡོ་རྗེ་སློབ་དཔོན་འདི་མགོ་དཀར་པོ་ཞེ་པོ་ཆགས་བསྡད་ཤག་ང་དེ་འདྲའི་མགོ་དཀར་པོ་ཡོད་མ་རེད། ད་དུང་ད་ལོ་20་ཙམ་ཞིག་ངས་དེ་ཧྲ་ཏག་ཏག་ཅིག་བསྡད་ཀྱི་རེད། ཁྱེད་རང་ཚོ་བོད་རྒྱ་ཆེ་མི་མང་གིས་སེམས་ཤུགས་བསྐྱེད་ནས་ཧུར་ཐག་བྱེད་དགོས་རེད་ད། ཧུར་ཐག་བྱེད་ཡ་དཔེ་གལ་ཆེན་པོ་རེད། ང་ཚོ་དུས་ཚོད་གཉན་འཕྲང་སྡུག་ཤོས་དེ་ཕལ་ཆེར་ ཡོད་ཚར་རེད་ཤག་ད་ང་ཚོ་གནས་ཚུལ་གསར་པ་ཅིག་འོག་ནས་རེ་བ་གསར་པ་ཞིག་རྒྱག་ཡག་སྒང་ལ་སླེབས་བསྡད་ཡོད་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བདེ་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བདེ་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བདེ་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་གཞན་དོན་ལྷུན་གྲུབ་ཤོག་རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅི་ཡང་ཕྱག་ཡས་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཆོད་ཡོན་བཀོད་ཚེ་ཁྱོད་དང་མཉམ་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱིས། སྣང་བ་འགྲོ་ཁམས་རྒྱ་མཚོའི་རྟག་འཛིན་པའི། དཔལ་འཛིན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྒྲོལ་ཞིང་། མཆོག་ཐོབ་ཞི་བ་རྣམ་བྱང་ནོར་བུ་འདི། མཚམས་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དེ་གསུང་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེའི་གྲོང་ལས་མི་བསྐྱོད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱ་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་འགྲོ་ལ་སྒྲོལ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རེ་བའི་དོན་དུ་ཉེར་བསྐུལ། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་དག་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་སྟེ། མི་བཟོད་ཉོན་མོངས་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོ་ཅན། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག་རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲ་བ་བཟུང་བའི་རླབས་ཆེན་གྱི། ཕྲིན་ལས་མགོན་པོའི་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག་དེ་མཐུས་རྫོགས་ནས་སྐལ་བཟང་རྣམས་ཀྱི་མགོན། ལུས་ཅན་ངལ་གསོའི་ཆེད་དུ་བདག་བསྟེན་ཅིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག་ཕྱག་ན་པདྨོའི་བྱིན་རླབས་བདུད་རྩི་ཡིས། བདག་སོགས་སྙིང་གི་ཟུངས་སུ་བདག་མེད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གིས་ལྷག་བསམ་དག་པས་འདུན། སྨོན་པའི་དེ་ཀུན་བདེ་བླག་མྱུར་འགྲུབ་ཤོག་ཤིང་ཨ་བི་བ་ཤོ། བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། སྦྲུལ་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག་གྲུབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ། བ་ དཔག་བསམ་གྱི་ཤིང་འདུ་བྱེད་པ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གནོད་སྦྱིན་པ་ཡི་བུམ་པ་རྒྱལ་མ། ཕྲེང་བ་མ། གླུ་མ། དགའ་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ། གཙང་ཞིང་ཡིད་དུ་འོང་བ། འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས། བསྟན་དང་འགྲོ་བའི་དོན་དུ་བྱོན་པའི་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པ་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བར་གྱུར། གདུལ་བྱ་འགྲོ་བའི་དོན་དུ་ཞལ་སོ་སོའི་ཞལ་ནས་མ་གྱུར་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་ཆེན་པོའི་དགེ་སྦྱོར་གཞལ་མེད་དུ་འགྲོ་རི་རབ་དེ་བཞིན་ཉིད་དེ་དཀྱིལ་འཁོར་འདི། སངས་རྒྱས་ཞིང་དུ་མི་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞིང་ལ་འབྱོན་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། འདི་ན་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། མཉམ་མེད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཉི་གཞོན་ཕྱག་རྒྱའི་མདངས་ལྡན་ལེགས་བྲིས་ཡིད་འོང་མ་ཟད་དྲ་བས་རྒྱས་པ་ཡི། འདབ་སྟོང་གེ་སར་རྩེ་ན་རྟག་བརྟན་ལ། ཞི་ལས་བྱུང་བའི་མགོན་པོ་ཚེ་དཔག་མེད། པདྨ་རཱ་གའི་ལྷུན་པོ་དབང་པོའི་གཞུང་། ཀུན་ནས་ལྷུག་པར་ཇི་བཞིན་ཁྱོད་ཀྱིས་བསྐོར། སྣ་ཚོགས་གོས་དང་ནོར་བུས་བརྒྱན་པ་ཉིད། ཀུན་ནས་མཛེས་པར་བྱེད་ལ་ཕྱག་འཚལ་ལོ། འཁྲི་ཤིང་གཞོན་ནུ་ཡི་དམ་ལ་ཉེ་བའི། ཕྱག་གཉིས་དབུས་ན་འཆི་མེད་བདུད་རྩི་ཡིས། ལེགས་པར་གང་བའི་ལྷུང་བཟེད་རབ་བསྣམས་པས། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ། བུང་བ་དག་རྣམས་རེ་བའི་འདོད་འཇོ་ནས། སྤྱི་བོར་མཛེས་པའི་ལད་མོ་རིང་དུ་བྱ། འཇམ་མཉེན་སྣ་ཚོགས་དག་གིས་མི་གཡོ་ཞིང་། རྩེན་པའི་གཟི་བྱིན་འབར་ལ་ཕྱག་འཚལ། ཤུགས་དྲག་བདེ་བས་དགྱེས་པའི་བདེ་ཆགས་ཤིང་། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་སྩོལ་ལ་ཕྱག་འཚལ་ལོ། ཡེ་ཤེས་མཚོན་གྱིས་མི་ཤིགས་དྲ་བ་ཅན། སེམས་ཅན་ཀུན་ལ་ཐུགས་རྗེ་རྒྱུན་ཆད་མེད། འགྲོ་ཀུན་འདྲེན་པའི་ཁུར་གྱིས་མི་ངལ་བ། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། མཚན་ཙམ་གསོལ་བས་དུས་མིན་འཆི་བ་འཇོམས། ཡིད་ལ་དྲན་པས་སྲིད་པའི་འཇིགས་ལས་སྐྱོབ། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར་བ། ཁྱོད་ལ་ནམ་ རྣམ་པ་ཀུན་ཏུ་ཕྱག་འཚལ་ལོ། སྐྱོན་བྲལ་ཁྱོད་ལ་གུས་པས་བསྟེན་པ་དང་། གནས་སྐབས་མི་མཐུན་ཉེར་འཚེ་ཞི་བ་དང་། མཐར་ཐུག་བདེ་བ་ཅན་དུ་པད་མོ་ལས། ཚུལ་འདི་ཡིས་ནི་ཁྱོད་མཉེས་བགྱིད་པར་ཤོག། ཚེ་དཔག་མེད་མགོན་དཀྱིལ་འཁོར་རྗེས་འབྲང་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱོད་ལ་འདུད། ཤ་ལུས་པ་པོ་ལ་ཚངས་པ་ལས། ཚངས་པ་ལ་བརྗོད་བྱ་སྒྲ་མེད་དེ། ལུས་དང་ཆོས་དང་བཀྲ་ཤིས་པའི་མཛད་དུ་གསོལ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་འདྲ་ཞེས་བྱ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། དེ་ཡིས་ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་བྱས་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཤིས་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་མཐུན་འདུ་བའི་བཀྲ་ཤིས་མཆོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞེས་དང་དཔལ་གྱི་ཆོས། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ཚད་མེད་ཡོན་ཏན་རྒྱ་མཚོས་རྣམ་མཛེས་གཙུག་ཏུ་ཐམས་ཅད་སྐྱོང་། འཁོར་བ་འཇིག་དང་སྲིད་དུ་འོད་སྲུང་དང་། ཤཱཀྱ་ཐུབ་པ་མགོན་རྣམས་ལྷ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་དཀའ་བ་གང་ཞིག་སྤྱད་གྱུར་ཅིང་། བདག་གི་བདེ་བ་བཏང་བ་ཡིས། བསྟན་པ་ཡུན་རིང་བར་གྱུར་ཅིག། ངན་ངོན་གནས་པའི་འཆི་བདག་དང་། རང་གི་འཚོ་བ་ཡོངས་བཏང་སེམས་ཅན་བུམ་པ་བསྐྱབ་པའི་ཕྱིར། ཡུན་རིང་བརྟན་པར་བར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཕྱིར་བཏང་བས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་སངས་རྒྱས་དང་སངས་རྒྱས། དགེ་འདུན་ཕ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་བར་གྱུར་ཅིག། སྐྱེ་བ་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་དུས་གསོལ་བས། བསྟན་པ་ཡུན་རིང་བར་གྱུར། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས་ཀྱིས། ཕྱོགས་བཅུར་སངས་རྒྱས་མཉེས་བྱས་པས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ། སེམས་ཅན་ཐམས་ཅད་སྒྲོལ་དོན་དུ། བདག་བསྟན་ཡུན་རིང་བར་གྱུར་ཅིག། བརྩོན་འགྲུས་རྟག་ཏུ་བསྟེན་བྱས་ཀྱིས། སེམས་ཅན་ཉོན་མོངས་ཉེས་པ་ཡིས། སེམས་ཅན་ངལ་འཚོ་བྱེད་གྱུར་པས། བསྟན་པ་ཡུན་རིང་བར་གྱུར་ཅིག། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གང་གིས་ཇི་སྙེད་པ། བསྒོམས་པས་དེ་མཐུས་བདག་གིས་ནི། བསྟན་པ་ཡུན་རིང་བར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་བསྒོམས། དཀའ་ཐུབ་རྣམ་དག་བསྟེན་བྱས་ཀྱིས། བསྟེན་བྱས་དུ་མ་ཉེར་བསྟེན་པས། བདག་གི་བསྟན་པ་འཕེལ་གྱུར་ཅིག། བརྩེ་བས་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིག། ཡན་ལག་གཉིས་ལ་ལྟ་བ་ཡི། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་བརྩེ་བ་མེད་བྱས་ཀྱིས། ཐེག་པ་གསུམ་ལ་རབ་བསྐུལ་བས། ཆོས་ཀྱི་ཆོས་མཆོག་བགྱིད་གྱུར་ཅིག། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་ལྟ་ངན་ལས་བསྒྲལ་ཅིང་། ཡང་དག་ལྟ་ལ་བཀོད་བྱས་པས། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེ་ལས་ཐར་བྱེད་ཤོག། བདག་གིས་ཕས་འདི་ཕམ་བྱས་པས། བདག་པོ་ཡུན་རིང་གནས་གྱུར། བདག་གིས་མུ་སྟེགས་བྱེད་ཤིང་དང་། ལྟ་བའི་ཆོས་ལས་བསྒྲལ་བྱས་ཀྱིས། ཡང་དག་ལྟ་ལ་བཀོད་བྱས་བདག་པོ་རྟག་ཏུ་འགོད་གྱུར་ཅིག། ཡུན་རིང་བསྟན་པ་འཕེལ་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་རྗེ་བཙུན་རྣམ་པར་རྒྱལ་གྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། སྐྱབས་མཆོག་དགྲ་ལྷ་འབུམ་བཞིན་བདག་བསྒོམས་པས། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟེན་པའི་མི་ཕམ་འདི་ཀོ་ཅི། སྲིད་ཞིའི་སྡུག་བསྔལ་ཡོངས་རྫོགས་ཐུབ་པའི་དོན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ་རྣམས། མཆོད་ཕྱིར་རྣམ་དཔྱོད་བྱ་བ་འབད་བ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། དཔག་མེད་སྡུག་གིས་མནར་བའི་ཉམ་ཐག་ བཟོད་དཀའ་གནོད་འཚེ་མུ་གེས་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོའི་དབུགས་དབྱུང་མཛད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་ངན་ཀུན་འཇོམས་པའི་དགྲ་དང་ཕྱི་མའི་སྐྱབས། མྱུར་དུ་བྱེད་པའི་ཐུགས་རྗེ་སྟོབས་པོ་ཉིད། ཉོན་མོངས་ནད་ཀྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་སྤོང་དགེ་བའི་ཉིན་བྱེད་ཡོད། མི་ཟད་དགེ་བའི་ཚོགས་རྣམས་བླང་དུ་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་ར་བ་མཚམས་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རེའི་སླད། སྤྱི་བོའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། སྒྲུབ་ཚེ་ཀུན་ཏུ་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་སུ་མཉེས་ཕྱིར་སྨོན་ལམ་གང་མཛད་པའི། འབྲས་བཟང་འདི་ནི་མྱུར་དུ་བྱ་བར་མཛོད། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ཏིང་འཛིན་དང་། ལས་འབྲས་བསླུ་མེད་བདེན་པའི་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་མཛོད་ནས་གཅོད་གྱུར་ཅིག། ལགས། ནང་ལོགས་ནང་ལོགས།